བློ་བཟང་ཚུལ་ཁྲིམས་ཚུལ་ཁུ་བཀྲ་ཤིས་བདེ་ལེགས། ད་ལྟ་ངས་འདི་གཅིག་བསྟན་ཡིན་པ་དང་མགོ་ནས་ཐད་གཏོང་ཟིག་རྒྱུ་ཅན་འདྲ་དེ་རིང་ཆད། ཅིག་མ་འགྲིག་མེད་ན་མ་ཤེས། ད་དེ་ནི་མེད་མེད་པ་ཐག་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། དེ་གི་དེ་སྤྱིར་བཏང་ངོས་ནས་བཤད་ན་དེ་རིང་སྐད་ཆ་འདྲ་མི་འདྲ་དེ་ཆབ་སྲིད་སྐད་ཆ་འདྲ་བོ་མ་བཤད་གོ་བསམ་སོང་། ག་རེ་ཟེར་ན་དེ་རིང་དགུ་22་ར་ལྷ་བབས་དུས་ཆེན་ཡིན་དུས་ཡང་དུས་ཆེན་ཁྱད་པར་ཅན་ཟིག་ག་ཅིག་ཚོགས་ངན་ཟིག་བསགས་གི་རེད་བསམ་སོང་། ཡིན་ན་དེ་འདྲའི་བསམ་གི་བསམ་གི་ད་མ་བཤད་རང་བཤད་འདྲ་བོ་ཆགས་སོང་། དེ་གི་ད་ཆུ་ཚོད་མི་འདུག་དེ་གི་ཁ་བརྡ་ཡེད་དགོས་བསམ་སོང་། དེ་གི་འདི་ངའི་ཁ་སང་ཟིག་གཟའ་སྤེན་པ་གི་ཡར་ཉིན། གཟའ་ག་ཚོད་རེད་གོ། གཟའ་ལྷག་པ་རེད་ཕུར་བུ་རེད་གཅིག་གི་ཞོགས་པའི་སྔ་མོ་ངས་རྣམ་པ་ཚང་མ་ལ་ཨ་ནི་གཟའ་སྤེན་པ་ཐད་གཏོང་བྱེད་སྐད་ཆ་བཤད་མཁན་ཅིག་བཤད་ཡོད། འོ་འདི་བྱས་ནས་ཐད་གཏོང་བྱེད་རག་མ་སོང་། དེ་འདི་དེ་གི་ད་དེ་རིང་ཐད་གཏོང་ཟིག་གི་གོ་བསམ་སོང་། སྐད་ཆ་མང་བོ་ཟིག་ད་བཤད་ཡ་མི་འདུག་ད་སྐད་ཆ་དེ་ག་རེ་བཤད་ཡིན་ལབ་ན། ཁ་སང་སྔ་མ་གི་ངས་ཐད་གཏོང་གཟའ་སྤེན་པ་ལ་ཐད་གཏོང་ཡེད་ཟེར་ནས་དེ་གི་རྗེས་ནས་ཐད་གཏོང་མི་ཡོང་རྒྱུ་དེ་གཅིག་ནས་ཁོམ་མ་སོང་། གཉིས་ནས་ཐད་གཏོང་ཅིག་བཤད་ཡོང་ཡ་ཟིག་མི་འདུག་ངས་སྐད་ཆ་བཤད་དེ་ག་རེ་གི་སྒང་ཁ་སང་སྔ་མ་གཟའ་སྤེན་པ་བཤད་དགོས་བསམ་སོང་ན། ཨ་ནི་ང་ཚོ་ད་ལས་དེའི་ཟླ་བ་སྔ་མ་ནང་ལ་ང་ཚོ་གཞི་རིམ་མི་མང་གི་ཨ་ནི་མི་100་ལྷག་ཟིག་གི་ས་ཡིག་བསྡུ་རུབ་ཟིག་གི་སྙན་ཞུ་ཟིག་ཡར་ཨ་ནི་ང་ཚོ་སྤྱི་འཐུས་ལ་ཡར་ཕུལ་ཡོད་རེད། གྲོས་ཚོགས་ད་ཚོགས་དྲུང་ལས་ཁུངས་བརྒྱུད་ནས་ཡར་སྤྱི་འཐུས་ཚོགས་གཞོན་དང་རྒྱུན་ལས་ལ་གཅིག་ཕུལ་ཡོད་རེད། དེ་གི་རྒྱ་ལན་ཡོད་མེད་ད་ཡིག་ལན་ཡོད་མེད་ཀྱི་སྐོར་སྐད་ཆ་ཟིག་བཤད་དགོས་བསམ་སོང་། ཡིན་ན་ད་དེ་དེའི་གཟའ་ཕུར་བུ་གི་དགོང་མཚན་མོ་ད་ཐད་གཏོང་གི་ཐོག་ནས་ནི་ང་ཚོ་གཞི་རིམ་མི་མང་ལས་འགུལ་ཁང་གི་ཨ་ནི་ཚོགས་གཙོ་དང་དེ་གི་ཚོགས་མི་མང་པོ་ཅིག་གི་མི་མང་པོ་ཅིག་གི་ཐད་གཏོང་གི་ཐོག་ལ་ཁོང་རྣམ་པ་གི་བཀའ་མོལ་རྒྱ་ཞིང་རྒྱས་པ་ང་ལས་ལྷག་ཟིག་གི་ཨ་ནི་ཕུན་སུམ་ཚོགས་པ་ཞིག་སྐད་ཆ་བཤད་སོང་དུས་ཨ་ནི་དེ་ལ་ང་ཅིག་བཤད་ཡོང་ཡ་ཟིག་མི་འདུག་དེ་གི་ད་ངས་བཤད་མེད། དེ་རིང་ང་འདི་ཡོང་སྐད་ཆ་བཤད་དེ་ཆི་ཟིག་གི་ཡིན་ཟེར་ན། ཨ་ནི་ང་ཚོ་གི་གཙོ་བོ་ད་འདི་ཡིན། ཨ་ནི་ཁ་སང་འདི་གི་ཚོགས་གཙོ་ཟུར་པ་པདྨ་འབྱུང་གནས་གི་སྐད་ཆ་ཟིག་མདང་དགོང་ངས་ལྟ་དུས་ཆུ་ཚོད་10་ཟིག་འགྲོ་འདུག་འདི་དུས་སྐད་ཆ་ཅིག་བཤད་འདུག་གཅིག་དེའི་སྐོར་དང་། གཉིས་ནས་ཨ་ནི་ཁ་སང་ད་སྐོར་ང་ཚོ་འདི་ཆོས་བརྒྱུད་ཀྱི་སྤྱི་འཐུས་གཅིག་དང་ད་ལྟ་མདོ་སྨད་ཀྱི་སྤྱི་འཐུས་ཚོ་གཉིས་ལྷོ་ཕྱོགས་གཞིས་ཆགས་ཁག་ལ་སྐོར་སྐྱོད་བྱས་ནས་འགྲོ་གི་འདུག་འོ་འདིའི་སྐོར་ལ་ད་དགེ་ལུགས་ཀྱི་སྤྱི་འཐུས་ཨ་འབྲུག་ཚེ་བརྟན་གྱི་སྐད་ཆ་བཤད་སྟངས་ཀྱི་སྐོར་དེ་ཞིག་བཤད་པའོ་བསམ་སོང་། གཉིས་དེ་ནས་དེ་གི་ད་ལྟ་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་བཀའ་ཡིག་མར་ཕེབས་བཞག་རྒྱུ་དེ་ལ་འགྲེལ་བཤད་ལོག་པ་ཅིག་བརྒྱབ་ནས། འགྲེལ་བཤད་ལོག་པ་རྒྱག་མཁན་དེ་ཨ་ནི་ལུས་ལ་སངས་རྒྱས་ཀྱི་ན་བཟའ་གོན་ཡོང་མཁན། སངས་རྒྱས་ཀྱི་ན་བཟའ་མ་ཚད་ད་དེའི་ནང་ལ་ཨ་ནི་སྤྱི་འཐུས་རྐུབ་བཀྱག་གི་སྒང་ལ་ཆོས་བརྒྱུད་ཀྱི་མིང་ཁུར་ཡོང་དག་གི་གང་ཟག་གི་རེ་ཟུང་ཅིག་འདུག་འོ་དེའི་སྐོར་ལ་ནི་སྐད་ཆ་ཟིག་བཤད་དགོས་བསམ་སོང་། ངས་སྐད་ཆ་བཤད་དེ་ཡང་རྣམ་པ་ཚང་མ་ལ་ཕན་ཐོགས་ཡག་གི་ཅིག་བཤད་དགོས་མ་རེད། ད་ངས་སྤྱིར་བཏང་ང་རང་གི་བསམ་ཚུལ་དེ་དྲ་ཐོག་ཡོང་བཤད་དགོས་རེད་མ་གཏོགས། ངས་སུ་གཅིག་ག་བཤད་འདྲེ་ཟིག་ག་མ་ཎི་ལུང་ཡེ་ཁོ་ན་རྩ་བ་ཉིད་ནས་མིན། ད་སོ་སོ་རང་ཉིད་ཀྱི་སྐད་ཆ་དེ་ནང་བསྡད་དེ་ཁེ་བཤད་དེ་དྲ་ཐོག་བཤད་བཞག་ན་ཨ་ནི་ལྟ་ནི་དང་ཉན་ནི་མང་པོ་སོགས་ཀྱི་དེ་གི་ད་ང་སྐད་ཆ་བཤད་ནས་ཡོང་ནི་ཡིན། གཅིག་དེ་དེ། དེ་རིང་གི་བཤད་ཡག་གི་གཙོ་བོ་དེ་དེ་འདྲ་བོ་ཡིན། དེ་གི་དང་པོ་ངས་ག་རེ་བཤད་སོང་ཟེར་ན། ང་ཚོ་གི་འོས་ཤོག་ཐོབ་ཐང་འདྲ་མཉམ་ཡོད་མེད་ཀྱི་སྐོར་ཞིག་ཡོད། འདི་གཅིག་བྱས། གཉིས་ནས་ང་ཚོ་ད་ལྟ་གི་སྤྱི་འཐུས་རྒྱུན་ལས་ཀྱི་གྲུབ་ཆ་དེ་དང་སྤྱི་འཐུས་རྒྱུན་ལས་ཀྱི་བྱེད་སྟངས་དེ་ལ་གཅིག་བསམ་ཚུལ་ཟིག་བྱས་སོང་། ད་དེ་ངས་ད་ལྟ་ད་རེས་སྔོན་ལ་འདི་བསམ་བློ་མེད། ད་ད་ལྟ་སྐད་ཆ་བཤད་རྒྱུ་རང་ངའི་སེམས་པའི་ནང་གཅིག་དྲན་ཡོང་ནོ་དེ་ད་བཤད་བཞག་ན་མི་ཡང་མ་རབས་བརྗེད་འགྲོ་གི་འདུག་སྤྱི་འཐུས་རྒྱུན་ལས་སྐོར་དུ་ག་རེ་བཤད་སོང་ཟེར་ན། སྤྱི་འཐུས་རྒྱུན་ལས་ཟེར་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གཏན་ལ་ཕབ་བཞག་རྒྱུ་གི་ཁྲིམས་དང་སྒྲིག་གཞི་ཚང་མ་ཨ་ནི་ལག་བསྟར་བཞག་ནི་དང་འཛིན་སྐྱོང་གི་ཕྱག་ལས་ཀྱི་སྐོར་གཏན་ལ་བཞག་ཡོད་རེད་མ་གཏོགས། ཁྲིམས་བཟོ་ནི་དང་གཅིག་འགྱུར་བ་བཏང་ནི་རྩ་བ་ཉིད་ནས་བཞག་ཡོད་མ་རེད། དེ་བཞག་ཡག་གི་དབང་ཆ་ཁོ་རེ་ཡོད་མ་རེད་པ་ཁོང་རྣམ་པ་ལ། དེ་ཡིན་དུས་ཨ་ནི་ད་ལྟ་ང་ཚོ་མང་གཙོ་ཡིན་ཟེར་གོ་རེད། ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་འཛམ་བུ་གླིང་གཞན་པ་ལ་ཆ་བཞག་ན་མང་གཙོ་ཟེར་ཡ་དེ་ཨ་ནི་མི་མང་གི་ཚེ་སྲོག་མང་པོ་གི་འགྲོ་སོང་བཏང་ནས་འཐབ་རྩོད་བྱས་ནས་རག་འོང་རྒྱུ་ཟིག་ནི་རེད། ང་ཚོ་བོད་པ་ལ་རྒྱལ་བ་ཐམས་ཅད་མཁྱེན་པ་ཁོང་རང་གི་ད་མང་ཚོགས་ཀྱི་མི་དགོས་ཟེར་ན་མ་རག་གསོལ་རས་གནང་བཞག་རྒྱུ་ཅིག་རེད་བ། དེ་ཡིན་དུས་ཨ་ནི་ང་ཚོ་གི་ད་ལྟ་མང་གཙོ་གི་བཀག་རྡོ། སྤྱི་འཐུས་རྒྱུན་ལས་ཟེར་དེ་ང་ཚོ་མང་ཚོགས་ཀྱི་བཀག་རྡོ་དང་མང་ཚོགས་ཀྱི་མངོན་མཐོ་རྡོག་རྫིས་བཏང་ནས་དེ་ང་ཚོ་སྤྱི་འཐུས་རྒྱུན་ལས་དེ་ཆགས་ཀྱི་འདུག་བ། ཨ་ནི་ཁོང་ཚོ་དབང་ཆ་བེད་སྤྱོད་ལོག་པ་འདྲ་ཅིག་བཏང་ནས་ཨ་ནི་སོ་སོ་གི་ཁྲིམས་འདྲ་ཅིག་བཟོས་ནས་ཨ་ནི་སོ་སོ་གི་ ཁྲིམས་དང་སྒྲིག་གཞི་བཟོ་རྒྱུ་ནང་ལ་མེད་ནི་དེ་ཚོ་ཆ་རྐྱེན་མེད་ནི་ཟིག་ཡང་མང་ཚོགས་ཀྱི་ཡར་རེ་འདུན་དང་བསམ་འཆར་བཤད་དོན་ནི་ཚང་མ་ལ་ཁ་གཡར་ས་འདྲ་རྩ་བ་ནང་ནས་མ་ར། མི་མང་གི་མངོན་འདོད་དང་མི་མང་གི་བསམ་ཚུལ་ཚང་མ་རྡོག་རྫིས་བཏང་ཡོང་གི་ད་ཧོ་དེའི་སྐོར་དུ་བཤད་ནི་རེད། དེ་གི་ང་ཚོ་གི་མི་མང་གི་བསམ་ཚུལ་དང་མང་ཚོགས་གི་རང་དབང་གི་དང་མི་མང་གི་དགོས་འདུན་ཚང་མ་རྡོག་རྫིས་བཏང་ནས་གཙོ་བོ་དེ་རྒྱུན་ལས་ནང་ག་འདྲ་སེ་ཆགས་དགོས་རེད་ལབ་ན་ཡང་། ད་ནམ་རྒྱུན་ནས་ངེད་ཆ་བོད་པ་གི་སྤྱི་ཚོགས་ནང་བཤད་དགོས་ནོ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ཆགས་དགོས་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་ཚོ་ག་རེ་ཆགས་དགོས་རེད་ལབ་ན་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་གྲུབ་ཆ་འདྲ་བོ་ཆ་བཞག་ན་ཆོལ་ཁ་རེ་ཀུན་སྤྱི་འཐུས་ནང་ནས་མྱི་གཉིས་རེ་རེད་བ། མྱི་གཉིས་རེ་ཆགས་དུས་ཆོས་བརྒྱུད་གྲས་ཀྱི་ནང་ནས་མྱི་ག་རེ་སླེབས་དགོས་རེད་ག་ཚོད་སླེབས་དགོས་རེད་བསམ་བློ་ཅིག་གཏོང་དང་། མྱི་རེ་རེ་སླེབས་དགོས་རེད་བ། མྱི་ག་ཚོད་སླེབས་སོང་མྱི་ལྔ་སླེབས་སོང་བ། ལྔ་དང་དྲུག་ཟིག་ཆགས་བྱས་དུས་མྱི་སྤྱི་འཐུས་རྒྱུན་ལས་11ཆགས་སོང་། འདི་ནང་ལ་ཨ་ནི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་བསམ་བློ་བཏང་སྟངས་དང་ཆོལ་ཁ་གི་ཆོས་ལུགས་ཀྱི་སྤྱི་འཐུས་དེ་ཚོ་བསམ་བློ་བཏང་སྟངས་གཅིག་པ་རེད་འདུག་ད་རེད་མི་འདུག་དེ་ང་ཚོ་ད་ལྟ་བར་དུ་ལྟ་བཞིན་པ་རེད་མཐོང་བཞིན་པ་རེད། ཆོས་བརྒྱུད་དེ་ཚོ་གི་སྤྱི་འཐུས་དེ་ཚོ་གི་བསམ་པའི་ཀུན་སློང་ངག་གི་ནང་གི་ཚིག་བེད་སྤྱོད་ཁ་ནང་གི་ཚིག་བེད་སྤྱོད་གཏོང་སྟངས་ལས་ཀའི་རྣམ་འགྱུར་སྟོན་སྟངས་ཨ་ནི་མང་ཚོགས་ཀྱི་ཐོག་ལ་མར་བཀའ་མོལ་གནང་སྟངས་ཚང་མ་ལྟ་ཡོང་དུས་ནས་ནི་ང་ཚོ་གི་མང་ཚོགས་ཀྱི་བཀག་རྡོ་དང་ད་ལྟ་གི་ང་ཚོ་གི་མང་ཚོགས་ཀྱི་མངོན་འདོད་ཚང་མ་རྡོག་རྫིས་བཏང་འདུག་དོན་དེ་སྤྱི་འཐུས་རྒྱུན་ལས་ཀྱི་ནི་དེའི་ནང་གི་དམིགས་སུ་བཀར་བ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ཆགས་ཀྱི་ཟེར་ཡིན། ད་ང་ཚོ་ཚང་མ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་ལ་གཅིག་བཤད་བསྡད་ཡ་དེ་མང་ཚོགས་ལ་ཆུ་ཚོད་མང་དྲགས་ན་མི་ཚོགས་ཀྱི་བཤད་རྒྱུ་མ་རག་ན་རྩ་བ་ཉིད་ནས་མ་རེད། དེ་རྣམ་པ་ཚང་མ་གི་ཁ་ཕྱིར་ར་ཟིག་རྒྱབ་ན་ཕྱིར་འདང་ཟིག་རྒྱབ་ན་ཕྱིར་གི་སྔོན་ཆད་གི་དེ་ང་ཚོ་གི་དྲ་ཐོག་ན་ཡོད་པ་དང་དྲ་ཐོག་ན་མེད་ན་གི་དེ་སྤྱི་འཐུས་གི་ཚོགས་རྒྱུ་གི་རིམ་པ་ཚང་མ་རྣམ་པ་ཚང་མ་བསམ་བློ་ཅིག་བཏང་གཅིག་གཟིགས་ད་ར་ད་སྔ་ཡིན་ན་ད་སྤྱི་འཐུས་དེ་འགོ་གྲོས་ཚོགས་དེ་འགོ་ཚུགས་གོང་ནས་ཆོས་བརྒྱུད་གི་སྤྱི་འཐུས་དེ་སླེབས་ཡོང་རེད། ད་ལྟ་གི་སྐབས་17པ་སྐབས་17པ་དང་15པ་དང་16 17པ་མ་ཐུབ་ག་འདི་འདྲའི་གི་སྤྱི་ཚོགས་ནང་རྙོག་དྲ་ཟིག་སླེབས་འདུག་སླེབས་མ་འདུག་དེ་ཡིན་དུས་ང་ཚོས་བཟོ་རྒྱུ་མ་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་ཁོ་རང་ཚོ་གི་རྙོག་དྲ་བཟོ་ཡོང་ན་ཨ་ནི་ད་མི་མང་ཁ་མ་རྒྱག་རང་རྒྱག་སྐད་མ་རྒྱག་རང་རྒྱག་ཆགས་པ་རེད། དེ་མ་གཏོགས་པ་ང་ཚོ་ད་ལྟ་བར་དུ་ཉི་མ་ཡན་ཆད་ཨ་ནི་ཆོས་བརྒྱུད་ཀྱི་འོས་ཤོག་བླུག་ཡ་གི་འདྲ་མཉམ་ཡོང་གི་ཡོད་མ་རེད། ཐོབ་ཐང་འདྲ་མཉམ་འགྲོ་གི་ཡོད་མ་རེད། ད་ཡིན་ན་ཐོབ་ཐང་འདྲ་མཉམ་མ་སོང་ན་ད་སྤྱིར་བཏང་ནས་ང་ཚོ་གི་བོད་པ་ཟིག་ཡིན་པའི་ཆ་ནས་ང་ཚོ་ཆི་ཟིག་ལ་རྒྱུན་ལྡན་ནས་ང་ཚོ་ག་རེ་བཤད་དགོས་རེད་ལབ་ན། ཨ་ནི་སྐྱབས་གནས་དགེ་འདུན་པའི་སྡེ་དེ་ཨ་ནི་གསོན་པོ་སྐྱབས་འཇུག་ཤི་བོ་སྐྱབས་འཇུག་འདི་རྣམ་ཤེས་བཅོལ་ས་དང་གསོན་པོ་སྐྱབས་འཇུག་ཞུ་ས་ཟིག་ཡིན་ཟེར། ཨ་ནི་ཨ་མ་ཡན་ཆད་ནུ་མ་ནི་ཆགས་ཀྱིན་འགྲོ་བསྡད་དགོས་རེད། ད་ལྟ་བར་དུ་འགྲོ་བསྡད་རེད། 16 15 དང་16 17གི་འདིའི་ནང་ལོགས་ལ་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་གི་ཨ་ནི་ཁ་གི་མར་ཚིག་བེད་སྤྱོད་བཏང་སྟངས། གྲོས་ཚོགས་ནང་གི་ཆ་ཤས་བཞེས་སྟངས། མང་ཚོགས་ཀྱི་ཐོག་ལ་མར་ས་གནས་ས་ཐོག་འགྲོ་དུས་སྐད་ཆ་བཤད་སྟངས། ཨ་ནི་ང་ཚོ་གོང་ས་ཡིད་བཞིན་ནོར་བུ་གི་ཐོག་ལ་ཁོ་རྣམ་པ་གི་གཟིགས་སྟངས་འདྲ་བོ་སྐད་ཆ་བཤད་སྟངས་འདྲ་བོ་ཚང་མ་ལབ་བསྡད་ཡོང་དུས་ད་མང་ཚོགས་ཀྱི་སྐད་མ་རྒྱག་རང་འགྲིག་ཐོབ་ཐང་མ་རྩོད་རང་རྩོད་འདྲ་ཡི་ཆགས་ནས་ཨ་ནི་ད་ཚང་མ་གི་སྐད་རྒྱབ་ཡོང་གི་རེད། སོ་སོ་རང་ཉིད་འདྲ་བོ་ན་དེའི་ནང་གི་གཅིག་ཡིན་ཟེར་རྒྱུ་དེ། ད་དེ་ཡིན་དུས་ཨ་ནི་ངས་དེ་རིང་ཆོས་བརྒྱུད་ཀྱི་ཐག་རིང་པོ་ཟིག་མ་བཤད། ང་ཚོ་ཟླ་བ་གཅིག་གཉིས་ཀྱི་ནང་གི་ང་ཚོ་ཆོས་བརྒྱུད་ཀྱི་ཨ་ནི་འཐུས་མི་འདི་ཚོ་གི་ལུས་ཀྱི་རྣམ་འགྱུར་དང་ངག་གི་སྐད་ཆ་བཤད་སྟངས་ལུས་ཀྱི་རྣམ་འགྱུར་སྟོན་སྟངས་ག་འདྲ་ཅིག་རེད་ཟེར་ན་ང་ཚོ་མར་གཅིག་ལྟ་བ་ཡིན་ན་ཨ་ནི་ཧ་གོ་གི་རེད་ཟེར་ཡིན། ད་ཅིག་སོ་སོ་མང་ཚོགས་ཀྱི་སྐུ་ཚབ་ཟིག་བྱས་ནས་མང་ཚོགས་ལ་སོ་སོ་གི་མང་ཚོགས་ཀྱི་བསམ་ཚུལ་དེ་ལ་ལན་འདེབས་བྱེད་དགོས་ཀྱི་འདྲ་ཅིག་མི་འདུག་བ། རྒྱ་ནག་དམར་ཤོག་ཚོགས་པ་གི་འཐུས་མི་འདི་ཚོ་གི་ཚོགས་འདུ་བྱེད་དུས་རྐུབ་བཀྱག་སྒང་བསྡད་དེ་མར་ངར་ནས་བཤད་གི་ཡོད། འོ་དེ་འདྲ་བོ་རེད། ད་ཁ་རྩང་ཚེས་པ་13གི་ཉི་མ་རེད། ད་14ཁ་རྩང་14གི་ཉི་མ་རེད། ད་འདི་དགེ་ལུགས་ལྷག་པར་དུ་གདན་ས་ཆེན་པོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ཡིན། ནང་སོང་ཨ་འབྲུག་ཚེ་བརྟན་གྱི་སྐད་ཆ་ག་འདྲ་བཤད་སོང་། ཁ་རྩང་གཞིས་གྲོང་གསུམ་པ་གི་མི་མང་ཚོགས་ཁང་ནང་ནས་ཨ་འབྲུག་ཚེ་བརྟན་གྱི་སྐད་ཆ་བཤད་མིན་ལ་མ་ལྟ་ལ་ཁོ་གི་རྣམ་འགྱུར་དང་མི་མང་ང་བཀའ་སློབ་གནང་དང་སྐད་ཆ་བཤད་སྟངས་ཅིག་ད་འདི་དགེ་འདུན་པ་དང་ཆོས་བརྒྱུད་འདི་འདྲའི་གི་ཅིག་ཆོས་བརྒྱུད་རྩ་ཆེན་པོ་ཟིག་གི་སྐུ་གི་སྐུ་ཚབ་གསུང་གི་གསུང་ཚབ་རྐུབ་བཀྱག་དང་འདུག་ནི་ཟིག་འདྲ་བོ་འདུག་དང་མི་འདུག་ཟེར་ཡིན། དེ་ལྷག་པར་དུ་གདན་ས་ཆེན་པོ་གཉིས་ཀྱི་དཀྱིལ་བསྡད་དེ་ནི་སྐད་ཆ་བཤད་དགོས་རེད། རྣམ་པ་ཚང་མ་ཨ་ནི་དགེ་འདུན་པ་ཡོད་རེད། དགེ་འདུན་པ་ནང་པ་གི་གཅིག་གཟིགས་ད་ར། ག་འདྲ་ཅིག་འདུག་ཁྱེད་ཚོ་ཡར་བཏང་བཞག་པ་གི་ཁྱེད་ཚོ་སྐུ་གི་སྐུ་ཚབ་ཡིན་ཟེར་ན་གསུང་གི་གསུང་ཚབ་ཡིན་ཟེར་གི་འདུག་ན་མི་དེ་དེ་ར། འདི། འདི། ད་འདི་རྣམ་འགྱུར་ཅིག་ད་ད་ར། འདི་མང་ཚོགས་བཀའ་སློབ་བཞག་དགོས་རེད། ད་སུ་ལ་སྐད་ཆ་བྱའོ། འདི་ང་ཚོ་གི་སངས་རྒྱས་ཀྱི་ན་བཟའ་ཟིག་གི་ཐུགས་རྒྱུན་གཞི་བཞེངས་དར་བ་དགོངས་རྟོགས་ཉམས་མི་ཆུང་བ་ཟེར་ན་དགེ་བཤེས་ལྷ་རམས་པ་གི་མིང་ཁུར་ན་ཨ་ནི་ཆོས་རྒྱལ་ཆེན་མོ་ཨ་ནི་རི་བོ་དགའ་ལྡན་པ་གི་སྐུ་གི་སྐུ་ཚབ་གསུང་གི་གསུང་ཚབ་ཡིན་ཟེར་དགོས་རེད། ཨ་ནི་གདན་ས་གཉིས་གཡས་བཞག་གཡས་གཡོན་ནས་བཞག་ནས་མི་མང་ལ་ཨ་ནི་དེ་འདྲའི་གི་རྣམ་འགྱུར་བསྟན་ནས་སྐད་ཆ་བཤད་དགོས་རྣམ་པ་ལྷན་རྒྱས་ཀྱི་ཕྱག་གཟིགས་ད་ར། འདི་གི་འདི་འདྲའི་གི་དགེ་འདུན་པ་ཅིག་གི་ན་བཟའ་གི་མྱིང་ཁུར་འོང་ནི་ཟིག་གི་བཤད་འོང་ན་ང་ཚོ་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་ས་རེད། དགེ་འདུན་པ་ལ་ག་ཚོད་སྐྱོན་རྒྱག་ས་རེད། དེ་དགེ་འདུན་པ་རྣམ་པ་གི་བསམ་བློ་བཏང་དགོས་རེད། མང་ཚོགས་ཀྱི་དེ་གི་ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་མི་དགོས་གི་ཟེར་རྒྱུ་མཚན་གཙོ་བོ་དེ་ནས་ཆགས་པ་རེད། ཧ་གོ་སོང་། ད་འདུག་གཅིག་དེ་རེད། ད་འདི་ངའི་ས་སྐྱ་གི་སྤྱི་འཐུས། ད་ལྟ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ག་འདྲ་འདྲ་བཤད་ཀྱི་རྣམ་པ་ཚང་མ་གཟིགས་ཨ། འདི། ད། གཟིགས་སོང་། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ག་འདྲ་འདྲ་བཤད་རྒྱག་འདིའི་ནང་ན་སྐྱབས་མགོན་རིན་པོ་ཆེ་གི་ཡིག་ཆ་ཨང་39་ཞིག་བཀའ་སློབ་ཚིག་གཅིག་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ག་རེ་གནང་བ་རེད། ཡི་གེའི་ནང་ག་རེ་འཁོད་ཡོད་རེད། བཅའ་ཁྲིམས་ཀྱི་གཞིར་བཟུང་བཞག་ན་ང་ཚོ་དཀའ་ངལ་འཕྲད་དགོས་ཡོད་མ་རེད་ཟེར་དུས། དེའི་ནང་ང་མདོར་བསྡུས་སུ་ར་བརྫིས་ན་དེའི་ནང་ལ་ཚང་མ་ཚུད་བསྡད་པ་ཟིག་མ་ཚུད་པ་རྐང་གཅིག་ཡོད་མ་རེད། ཡིན་ན་སོ་སོ་གི་འདོད་པ་མེད་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ནི་འདི་འདྲའི་འགྲེལ་བཤད་རྒྱག་གི་འགྲོ་གི་འདུག་དེ་སུ་རེད། ང་ཚོ་མི་སྐྱ་རེད་ད་སུ་རེད། འདི་དགེ་ལུགས་པ་འདི་ས་སྐྱ་གི་སྤྱི་འཐུས་རེད། ཨ་ནི་རྙིང་མ་གི་སྤྱི་འཐུས་དེ་ཁ་ཉིན་ནོར་བུ་ལ་འཕྲོ་བ་ག་རེ་བཤད་སོང་། མཁན་པོ་ཡིན་ལབ་འོ་ར། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་མ་ར་གནང་ན་དེ། དགོས་པའི་དབང་གིས་ལྟ་ཞིབ་པ་ལ་ཕྱག་འཚལ་ལ་ཟེར་རེ་དམ་བཅའ་ཕུལ་ཡིན་ལབ་གི་འདུག་འོ་ཁོང་ཚོ་ལབ་པ་ནང་བསམ་བློ་དེ་བས་མེད་དེ། ཨ་ནི་མང་ཚོགས་ཀྱི་ད་ལྟ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་དཀའ་ངལ་སྐད་རྒྱག་དགོས་ཡ་ད། ཨ་ནི་མི་དགོས་ཟེར་ཡ་ད། འོས་ཤོག་འདྲ་མཉམ་དགོས་ཟེར་ཡ་ད། རྒྱུ་མཚན་དེ་ལ་གྲོགས་འདི་ཚོ་བོད་སྤྱི་བ་གི་ཆེད་དུ་ལས་ཀ་ལས་ནི་མ་རེད་བ། འདི་ཚོ་སོ་སོ་གི་རྐུབ་བཀྱག་གི་ཆེད་དུ་ཡོང་རྒྱུ་རེད་འདུག་ད་ཨ་འབྲུག་ཚེ་བརྟན་གི་ཁ་སང་དགའ་ལྡན་གི་དེ་ལ་སྤྱི་གི་ནང་ལ་ག་རེ་ཟེར་གི་འདུག་ཁྲེང་པོ་འདི་ཚོ་བཙན་འཛུལ་བ་རེད་ཟེར་གི་འདུག་ཨ་ནི་སྤྱི་འཐུས་ཁོ་ཚོའི་རིགས་དེ་བཙན་འཛུལ་རེད་འདུག་ཡིག་ཆ་ཨང་39་ཟེར་ར་དེ་ཁ་མ་གྲོ་བཀྲ་མ་ཤིས་ནས་ང་ཚོ་སྤྱི་ཚོགས་ནང་སླེབས་རེད་བ། ཁྲིམས་འགལ་བྱས་ནས་སྤྱི་ཚོགས་ནང་སླེབས་ནས་ཁོང་ཁྲིམས་འགལ་གི་ཁུངས་མ་འཁྱོལ་ནས་ཨ་ནི་མཐའ་མ་ངོ་མ་དེ་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་འདོན་སྙན་ཞུ་ཡ་ར་ཕུལ་ར། ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་མ་ར་ཕུལ་ཡོང་དུས་ཐ་སོ་ལ་གདམ་ཁ་སྤྲད་ནོ་དེ་ཁོང་ཚོ་གི་སྤྱི་འཐུས་གི་སོ་སོ་རྐུབ་བཀྱག་སླེབས་བཏང་མ་ཐུབ། རྐུབ་བཀྱག་སྒང་སླེབས་འོང་ར། རྐུབ་བཀྱག་དེ་ཡ་ར་ཐོག་སླེབས་ཚར་ན་ད་ཨ་ནི་སུ་ར་འཁོར་རེ་རྒྱལ་བ་རིན་པོ་ཆེ་ལ་ད་ང་ཚོ་གཏམ་དཔེ་ཞུ་བ། སློབ་མ་ངན་པས་བླ་མ་བླངས། བླ་མ་ངན་པས་ཡིག་ཆ་བླངས་ཟེར་ར་གཏམ་དཔེ་ཞུ་བ། ད་འདི་ས་སྐྱ་གི་སྤྱི་འཐུས་སྐད་ཆ་བཤད་སྟངས་ད། འདི་ར་འདི་ཡིན་དུས་ང་ཚོ་མང་ཚོགས་ཀོ་ད་ཁ་ཙམ་མི་འདུག་ཐུབ་ས་རེད་ད་ཐུབ་ས་མ་རེད། ལྷག་པར་དུ་ཨ་ནི་ཆོས་བརྒྱུད་སོ་སོ་གི་བླ་ཆེན་བསྟན་བདག་རྣམ་པ་གི་བསམ་བློ་ཅིག་བཏང་དགོས་ས་རེད་ད་དགོས་ས་མ་རེད། ཁྱོད་ཚོ་གི་བཏང་བཞག་རྒྱུ་སྐུ་ཚབ་འདི་ཚོ་གི་ང་ཚོ་སྤྱི་ཚོགས་ནང་མཐར་ཐུག་ན་མུ་མཐུད་ནས་འདི་འདྲའི་གནང་ན་ཨ་ནི་ང་ཚོ་གི་བོད་སྤྱི་བོའི་རྩ་དོན་ལ་ག་ཚོད་ཕན་ཐོགས་ས་རེད། ག་ཚོད་ལ་ལས་ས་རེད། ལྷག་པར་དུ་སངས་རྒྱས་ཀྱི་བསྟན་པ་ལ་དགེ་འདུན་པའི་སྡེ་ལ་མང་ཚོགས་ཀྱི་ལྟ་སྟངས་ག་ཚོད་གནས་ས་རེད། བསྟན་པ་ཞིག་བཤིག་ཟེར་རེད་དེ་སོ་སོ་ཕྱི་ལོགས་ཟིག་ནས་བཤིག་དགོས་མི་རྩ་བ་ཉིད་ནས་ཡོད་མ་རེད། ད་བསྟན་པ་ཀ་བ་ནི་སྔོན་མ་ད་ལྟ་གསུང་གི་འདུག་རྒྱལ་བ་རིན་པོ་ཆེའི་བཀའ་སློབ་ན་ཡོད། རྒྱ་གར་ལུང་པ་ནས་སངས་རྒྱས་ཀྱི་བསྟན་པ་བསྣུབས་འགྲོ་བ་དེ་སོ་སོ་གི་རྒྱ་གར་གི་ནང་ལོགས་གི་སྔོན་ཆད་གི་ནང་པ་གི་དེ་ནང་ཆོས་སྒྲུབ་ནི་ཁོ་རང་ཚོ་གི་འགྲོ་སྟངས་འདུག་སྟངས་སྤྱིར་བཏང་ལས་སྟངས་མ་ཤེས་ཡ་ནི་རྒྱ་གར་གི་ནང་ལོགས་ལ་བསྣུབས་ཏེ་ཆགས་སོ། འདི་ང་ཚོ་ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་འདི་བྱས་ན་ང་ཚོ་ད་ག་རང་འགྲོ་ཡ་མི་འདུག་མང་ཚོགས་ཀྱི་མངོན་འདོད་འགྲོ་ཡ་ད་ཕར་བཞག་ད་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཡིན་ན་འགྲེལ་བཤད་ལོག་པ་རྒྱབ། ཨ་ནི་ད་ག་རེ་ལབ་རེད། ཁ་སང་ཨ་མདོ་ཚེ་བརྟན་གྱིས་ག་རེ་ལབ་སོང་། དགའ་ལྡན་གྱི་དེ་ད་ལྟ་ཡོད་ལབ་ཆེ་གི་ཚོགས་ཁང་ནང་། འོ་འདི་ད་འདི་ང་ཚོ་མི་མང་གི་སྐད་རྒྱག་དགོས་པ་སྡུག་ཐུག་དྲག་ཟ་ནས་ད་མི་མང་གི་སྐད་རྒྱག་དགོས་རེད་མ། སྔན་ཆད་མི་མང་གི་སྔོན་མ་གི་སྤྱི་འཐུས་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ཚང་མ་ནང་བཞིན་བྱས་ནས་འགྲོ་བཞག་པ་ཡིན་ན་ད་ལྟ་ཡིན་ན་སྐད་རྒྱག་ནི་སུ་གཅིག་ཡོང་མ་རེད། སུ་གང་གི་སྐད་རྒྱག་ད་ལྟ་ང་ད་སྔོན་ཉི་མ་ཡན་ཆད་ད་ལོ་བཅུ་ཕྲག་ཁ་ཤས་ནང་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་ཐོབ་ཐང་གི་ཐོག་སུ་གང་གི་མང་ཚོགས་ཀྱི་སྐད་རྒྱབ་ཡོད་མ་རེད། ད་ཐེངས་ག་རེ་བྱས་ནས་སྐད་རྒྱག་པ་རེད་ད། སྐབས་15ནས་འགོ་བཙུགས་ནས་16 17གི་ནང་ལ། 17གི་ག་རེ་བཞག་སོང། སྐབས་16གི་རྙིང་མ་བཏང་བཞག་རྒྱུ་དེ་ད་དུང་རྙིང་མ་རྒྱུན་མ་ཆད་དང་ཁ་མ་ཆད། ཁ་མ་གྲོལ་བཀྲ་མ་ཤིས་པ་གི་ཡིག་ཆ་དེ་བླངས་འོང་དུས་ང་ཚོ་སྤྱི་ཚོགས་ནང་ཡོང་གི་མི་འདུག་རྣམ་པ་ལྷན་རྒྱས་ཀྱི་གྲོས་ཚོགས་ར་བ་ནང་མཐོང་སོང་། དངོས་གནས་བཤད་ན་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཁྲིམས་བཟོ་ལྷན་ཚོགས་ཟེར་དེ་བཅའ་ཁྲིམས་ཀྱི་ནང་ལོགས་ལ་གོ་བ་ལེན་ཕྱོགས་འགྲིག་མི་འགྲིག་གི་ན་མ་འགྲིག་ན་བཅའ་ཁྲིམས་སྒྲིག་གཞི་བསྐྱར་བཅོས་བྱས་ནས་ཨ་ནི་ཁ་གསབ་བྱས་ནས་ཡོང་ནི་དེ་ང་ཚོ་སྤྱི་འཐུས་ལྷན་ཚོགས་ར་བ། ཁོང་ཚོ་ག་རེ་བྱེད་གི་འདུག་དེ་ལས་སྐད་ཆ་རྫབ་ཆེ་བ་ཅིག་ཨ་མཆོག་ཚེ་བརྟན་གྱིས་ག་རེ་ཁ་སང་བཤད་སོང་ལབ་ན། ཁོང་ཚོས་སྔ་ཕྱི་བར་གསུམ་དེ་སྐད་ཆ་བསམ་ཡུལ་ལས་འདས་ནས་ཅིག་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་ཀྱི་ཞལ་བསིལ་བ་ཁྲོད་དུ་བཞུགས་འོང་དུས་ཀྱི་སྐྱབས་མགོན་རིན་པོ་ཆེ་བཀའ་མི་བརྩི་ནི་གི་སྐྱབས་མགོན་རིན་པོ་ཆེ་སྐུ་པར་དམ་བཅའ་ཕུལ་གི་མ་རེད་ད་ལབ་ཚིག་ཐག་ཆོད་པོ་དགོས་ཟེར། ད་ལྟ་མ་འོངས་པ་ཡིན་ན་ད་སྤྱི་འཐུས་ཀྱི་ནང་ལོགས་ལ་བཅའ་ཁྲིམས་བསྐྱར་ཞིབ་ཀྱི་ནང་ལ་སྐུ་མདུན་རྒྱལ་བ་རིན་པོ་ཆེ་སྐུ་པར་གྱི་མདུན་ན་དམ་བཅའ་ཕུལ་བ་ཟེར་གི་གྲོས་ཆོད་དེ་ཁུར་འོང་ན་མཐའ་གཅིག་ཏུ་ངོ་རྒོལ་ཡོད་ད་ལབ་ཡིན་ད། དེ་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་གྱི་རྩེད་མོ་རྩེ་ཟེར། སྐྱབས་མགོན་རིན་པོ་ཆེ་བཞུགས་ཀྱི་ཐ་སོ་ལ་རྩེད་མོ་རྩེ། སྐྱབས་མགོན་རིན་པོ་ཆེ་མ་བཞུགས་ཀྱི་ཐ་སོ་ད་ཁོང་ཚོ་རྩེད་མོ་རྩེ་ཡ་གི་འཆར་གཞི་བཏིང་དགོས་ར། འོ་དེ་ཡིན་དུས། དེ་ཚོ་ང་ཚོ་གི་དངོས་གནས་དྲང་ནས་ཧ་གོ་དགོས་པ་རེད། ཁ་སང་ན་ནིང་འགོ་བཙུགས་ཡོང་ན་ཨ་འབྲུག་བཀྲ་ཤིས་རེད། ཨ་འབྲུག་ཚེ་བརྟན་རེད་བ། དམིགས་ཡུལ་ག་རེ་ཁོང་མཐར་ཐུག་བལྟས་ན་ཁོང་ཚོ་དམིགས་ཡུལ་ག་རེ་ཡོད། ཁོང་ཚོ་དམིགས་ཡུལ་ད་ཧ་མི་གོ་ཡ་མེད། མང་གཙོ་ཀ་བ་གསུམ་ཟེར་ཡ་གི་ཆེས་མཐོའི་ཁྲིམས་ཞིབ་ཁང་ཚོ་རྩ་མེད་རྫོགས་ནི་རེད་བ། ཨ་འབྲུག་ཚེ་བརྟན་གི་དེ་ལ་སོང་བ་ད་ལྟ། ཆེས་མཐོའི་ཁྲིམས་ཞིབ་ཁང་འཕོ་འགྱུར་ཚར་ཏེ་ཨ་ནི་ཁྲིམས་ཞིབ་ཁང་དེ་ཡོད་ཟེར་ད་ཨ་འབྲུག་ཚེ་བརྟན་གི་ཆེས་མཐོའི་ཁྲིམས་ཞིབ་ཁང་ངོས་འཛིན་བྱས་ཏེ། ཁྲིམས་ཞིབ་ཁང་གི་ཁང་པ་དང་རྐུབ་བཀྱག་དང་། དེའི་ནང་གི་དངོས་པོ་ཁ་ཤས་ཟིག་ངོས་འཛིན་བྱེད་དགོས་ཟེར་ན་དེའི་ནང་གི་ལས་ཀ་བྱེད་ནི་གང་ཟག་དེ་ལ་ཁྲིམས་དཔོན་གྱིས་ངོས་འཛིན་བྱེད་ཀྱི་ཡོད་ས་མ་རེད། མཐར་དེ་ལས་བཤད་ན་ངས་ཨ་འབྲུག་ཚེ་བརྟན་ལ་དྲི་བ་ཡིན་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་འདུལ་བ་གི་ནང་ལ་ཁྱེད་ཚོ་རབ་བྱུང་གི་དགེ་ཚུལ་སློང་གི་སྡོམ་པ་བཞེས་ཏེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་པར་གྱི་གསེར་སྐུ་མདུན་ན་ག་རེ་བྱས་ནས་ཁྱེད་ཚོ་སྡོམ་པ་བཞེས་ཆོག་གི་ཡོད་མ་རེད། དེ་དག་གཅིག་པ་རེད། འཛམ་བུ་གླིང་གཅིག་པ་གཅིག་རྐྱང་རེད། ང་ཚོ་གི་རྒྱལ་བ་རིན་པོ་ཆེ་གཙོ་བོ་གཅིག་པ་གཅིག་རྐྱང་འཛམ་བུ་གླིང་རྒྱལ་ཁབ་སོ་སོ་ལ་བླ་མ་ཡོད་རེད། དཔོན་པོ་ལོ་རྒྱུས་ཅན་ཡོད་རེད། དེ་ཚོ་མདུན་ནས་ག་རེ་བྱས་ནས་སྐུ་པར་ཕུལ་གི་ཡོད་མ་རེད། མགོ་ནག་ཉེ་ཤོ་མེད་ནི་ས་ནག་ཐང་ལམ་མེད་ནི་ཧད་མ་ཡོང་ཟེར་ཡ་ཡིན་ད། དམ་ཉམས་ཟེར་གོ་ད་དེ། རྩ་བའི་བླ་མ་གི་མདུན་ནས་དབང་ལུང་མན་ངག་བཞི་བཞི་བཞི་ནི་བླ་མ་ལ་བཀའ་ལོག་བརྒྱབ་ནི་དེ། དེའི་མྱིང་ང་དམ་ཉམས་ཟེར་ནི། དེ་ཚོ་ད་ལྟ་ང་ཚོ་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་དམིགས་སུ་བཀར་ཨ་འབྲུག་ཚེ་བརྟན་ཆགས་ཡོད་ད། ག་རེ་ལབ་པ་རེད་ད། རྒྱལ་བ་རིན་པོ་ཆེ་གི་རྩེད་མོ་རྩེ་དགོས་བསམ་སོང་། རྒྱལ་བ་རིན་པོ་ཆེ་གི་ཞལ་དྲོན་མོ་ཞལ་དྲོན་པོའི་ནང་གི་ཕྱག་དྲོན་མོ་གི་ཕྱག་ཡིག་གི་མར་རྒྱབ་འོང་ནི་མི་བརྩི་ནི་ཟིག་གི་ད་དུང་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་གི་མདུན་ན་དམ་བཅའ་ཕུལ་བའི་སྐད་ཆ་བཤད། འོ་དེ་ཡིན་དུས་མ་འོངས་པ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ཡིན་ད། དེ་ད་དུང་ཁྱོད་རང་ཚོ་གི་ད་ལྟ་འདི་བཏང་ཡོང་བ་ཡིན་ན། གཅིག་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་མདུན་ནས་དམ་བཅའ་ཕུལ་བ་ཟེར་ཁ་འདྲ་བོ་ཁ་འདྲ་ཁྱེར་ཡོང་ན། འདི་བཏང་དགོས་ན་བཏང་ཡ་ཡིན་ད། དཀོན་མཆོག་གསུམ། ངས་དངོས་གནས་དྲང་ནས་ཡིན་ད། ཚད་ལས་བརྒལ་རྒྱུ་ར། རྒྱལ་བ་རིན་པོ་ཆེ་གི་ཞལ་དྲོན་པོ་ནང་ནས་གསུང་དྲོན་པོ་མར་གནང་ན་མི་བརྩི་ནི་ཟིག་གི་ད་ལྟ་སྐུ་པར་ཁྱེད་ཅག་གིས་བརྩི་གི་རེད། ད་ལྟ་ལྷ་རམས་པ་ཅིག་གི་མིང་འཁུར་གི། ད་ལྟ་ཁ་སང་སྐད་ཆ་བཤད་ཚད་ད་དགའ་ལྡན་ལྷ་སྤྱིའི་ནང་ལོགས་རེད། ཨ་ནི་དགའ་ལྡན་ཁུལ་ལ་བཞུགས་ནས་དགེ་འདུན་པ་རྣམ་པ་གི་གཟིགས་དང་། ཁྱེད་ཀྱི་དགེ་ལུགས་པ་གི་བཏང་ཆོག་རྒྱུ་སྐུ་ཚབ་དེ་གི་ག་འདྲ་ཅིག་འདུག་ད། ཁྱེད་ཚོ་སྐུ་ཚབ་གི་གོ་ཆོད་ས་རེད་དེ་ཆོད་ས་མ་རེད། རི་བོ་དགེ་ལུགས་པ་ཟེར་རེད་དེ་འདི་ལྟ་བུ་ཡིན་ནི་རེད་དེ་ཡིན་ནི་མ་རེད། ཡིན་ནི་མ་རེད་པ། རྣམ་པ་ཚོ་ཡིན་ན་བསམ་བློ་ཡག་པོ་ཅིག་བཏང་རོགས་གནང་ལ། ལྷག་པར་དུ་དགེ་ལུགས་ཀྱི་ནང་ལོགས་ཀྱི་བླ་ཆེན་ཁག་དང་མཁན་པོ་དང་དགའ་ལྡན་ཁྲི་པ་གཙོ་ཡི་ཨ་ནི་དགེ་ལུགས་ཀྱི་བླ་མ་ཆེ་རིགས་ཆེ་ཚད་དང་བླ་ཆེན་རྣམ་པ་ལ་ངས་ཟེར་གི། ཁ་སང་ཁོ་ཨ་འབྲུག་ཚེ་བརྟན་མཉམ་དུ་པར་བརྒྱབ་བསྡད་པ། བྱ་བ་ཆེར་རྗེ་རེད་དང་བྱང་རྩེ་ཆོས་རྗེ་རེད། ཁྱེད་ཚོ་པར་བརྒྱབ་བསྡད་དེ་རིང་པར་འདུག་ཁྱེད་ཚོ་ཁོ་ལ་བཀའ་སློབ་ལམ་སྟོན་འདི་ཁོང་ཚོ་ག་རེ་བྱས་ནས་བྱེད་ཀྱི་ཡོད་མ་རེད། མཐར་དེ་དེ་བཤད་ན་རང་གཞན་རོགས་གསུམ་ང་ཚོ་ད་ལྟ་མགོ་བཀྱག་བཀྱག་ནས་འཛམ་བུ་གླིང་གཅིག་མཚུངས་ཀྱི་མགོ་དྲ་ཡ་དེ་རྒྱལ་བ་ཡིད་བཞིན་ནོར་བུ་ཁོང་ཉག་གཅིག་གི་བཀའ་དྲིན་མིན་ནས་དེ་ང་ཚོ་སུ་གང་གིས་འཇོན་གི་མ་རེད་ད། སུ་གཅིག་གིས་འཇོན་གི་མ་རེད་ད། འཇོན་བསམ་དགོས་ཀྱི་རེད་ད་ལྟ། གཅིག་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ན་གདན་ས་དེ་ཚོ་ཁྲ་ཅིག་ཅིག་ཟིག་སླེབས། དགོན་པ་དེ་ཚོ་ཧྲ་ལེབ་ལེབ་ཟིག་ཡོད། གཅིག་དགེ་འདུན་པ་དེ་ཟིག་མང་པོ་འདྲ་འདུག་ཡོད་རེད། ཀྱང་འཛམ་བུ་གླིང་ད་ཅིག་སྤོབས་པ་ཟེར་རམ་མཐོང་འདྲ་ལས། ཅིག་སོ་སོ་ཤི་བོ་ཅིག་འཇོན་ཡིན་དྲན་དགོས་ཀྱི་རེད་ད། རྩ་བ་ཉིད་ནས་འཇོན་ཡོད་མ་རེད་དོ། འཇོན་གི་མ་རེད་ད། དེ་འདི་ཨ་འབྲུག་ཚེ་བརྟན་གྱིས་ད་ལྟ་སྐད་ཆ་ཞིག་བཤད་ཀྱི་འདུག་མ་འོངས་པ་བཅོས་སྒྱུར་བསྐྱར་ཞིབ་ཀྱི་ནང་ལོགས་ལ་ཨ་ནི་བཅའ་ཁྲིམས་བསྐྱར་ཞིབ་ཀྱི་ནང་ལོགས་ལ་ཅིག་དམ་བཅའ་ཕུལ་ས་འདྲ་མི་འདྲ་འདྲ་ཁུར་འོང་ན་མཐའ་གཅིག་ཏུ་ངོ་རྒོལ། མཐའ་གཅིག་ཏུ་ངོ་རྒོལ་ཡོད་ད། སྐྱབས་འཇུག་རིན་པོ་ཆེ་གི་སྐུ་པར་གི་རྩེད་མོ་རྩེས་ན་མཐའ་གཅིག་ཏུ་ངོ་རྒོལ་ཡོད་ད་ཟེར་ཡ་ཡིན་ད་དེ། ཁ་རྩང་གསེར་རྟ་ཚུལ་ཁྲིམས་གིས་ད་བརྙན་ཐུང་ཟིག་བརྗོད་ནས་སྐད་ཆ་བཤད་གི་ད། ང་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་ལ་དམ་བཅའ་ཕུལ་ཡ་ད། དམ་བཅའ་འདི་བཅའ་ཁྲིམས་རིན་པོ་ཆེ་ལ་ད་འཛམ་བུ་གླིང་ལ་བཅའ་ཁྲིམས་མེད་པ་མ་རེད། འཛམ་བུ་གླིང་ལ་བླ་མ་རྩ་ཆེན་པོ་ད་སྐུ་པར་མེད་པ་མ་རེད། ངས་ད་འདི་གོང་དུ་བཤད་པ་ནང་བཞིན་རེད། འཛམ་བུ་གླིང་གི་མགོ་ནག་ཉེ་ཤོ་མེད་ནི་ས་ནག་ཐང་ལམ་མེད་ནི་དུ་བཟོ་མ་ཡོང་ཟེར་ཡ་ཡིན་ད། ཁྱེད་ཚོ་ང་ཚོ་བོད་མི་ཡི་སྒྲིག་འཛུགས་འདི་རྩེད་མོ་རྩེ་ཟིག་ཅིག་རེད་བསམ་སོང་། ཧ་ལས་པ་སོ་སོ་སངས་རྒྱས་ཀྱི་ན་བཟའ་ལས་གོན་ནས་བསམ་བློ་ཐ་མལ་པ་མི་སྐྱ་ཟིག་ལས་འདུག་ད་ལྟ་སྐྱབས་མགོན་རིན་པོ་ཆེའི་སྐུ་པར་འདི་ན་སྐྱབས་མགོན་རིན་པོ་ཆེ་གི་ཞལ་དྲོན་མོ་ནང་ནས་མ་རག་གསུང་དྲོན་མོ་ནང་ནས་དེ་མི་བརྩི་ནས་ཅིག་གི་ལར་རྒན་ཅིག་གི་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་འདི་ན་ཁྱོད་བརྩི་ས་རེད། ངས་ཨ་མདོ་ཚེ་བརྟན་ནས་ཟེར་དགོས་ད་དངོས་གནས་དྲང་ནས་ཡིན་ད། ཁྱོད་ངོ་མ་ཚ་དྲ་མ་རེད་ཁྱོད། ང་ཚོ་ཕ་ཡི་གཏམ་དཔེ་ཞིག་ཡོད་ར། ཧ་ཤ་ཟ་ན་བུ་སྐྱག་ཟ་མཛད་དེ་ཨ་འབྲུག་ཚེ་བརྟན་ར། ཨ་འབྲུག་ཚེ་བརྟན་ད་ལྟ་མྱི་གྲྭ་པ་གཅིག་ཆགས་མྱི་གཅིག་གི་མཐོང་གཅིག་ལས་ཡ་དེ་རོང་རྒྱས་ཨ་གྲགས་གི་བཀའ་དྲིན་རེད། རོང་རྒྱས་ཨ་གྲགས་གི་བོད་མི་རིགས་དང་རྒྱལ་ཁབ་འདིའི་ཆེད་དུ་བློ་གཏོད་སོ་སོ་གི་ཚེ་སྲོག་འགྲོ་སོང་བཏང་ནོ་གི་དེའི་གོ་སྐབས་དུ་བཟུང་བ་ཁོ་སྡིངས་ཆ་སྒང་མ་རབས་ལས་དེ་སྐད་ཆ་བཤད་ནས་ཉི་མ་གི་ཁོ་ལ་མཐོང་བཞག་ནི་གི་ཁོ་ལྟ་བུ་ཅིག་ཡོད་ཀྱི་རེད་བསམ་ནས་གྲྭ་མང་ཡིན་ན་འདྲ་མང་ཚོགས་ཀྱི་ཅིག་མྱི་མྱི་ཟིག་ག་ཟིག་བརྩིས་ནས་སྐད་ཆ་བཤད་དང་ནས་ད་ཁོ་གི་མྱིང་ཡིན་གོ་ད། འདིའི་མྱིང་ང་ད་ག་ཟེར་ན་ན། ཕ་ཤ་ཟ་ན་བུ་སྐྱག་ཟ་ནི་ཟེར་དེ་རེད་ད། ཕ་ཤ་ཟ་ལ་ན་བུ་བཙོག་པ་ཟ་ནི་ཟེར་དེ་ཨ་འབྲུག་ཚེ་བརྟན་རེད་ད། ངའི་ངོ་ནས་ཡིན་ད་ཅིག་ད་འདོད་ཅིག་ཞེ་བོ་ཡིན་མདོག་འདྲ་བཤད་གི་འདུག་འོ་དེ་འདི་ང་འདྲ་བོ་ཡིན་ན་དེའི་སྐོར་དངོས་གནས་དྲང་ནས་མཐའ་གཅིག་ཏུ་ངོ་རྒོལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ད། དེ་ལ་རྩ་བ་ཉིད་ནས་ངོས་ལེན་བྱེད་ཐབས་མེད་ད། ང་དེའི་སྐད་ཆ་བཤད་གི་ཐོབ་ཐང་ཡོད། ང་བོད་པ་གི་ཡུལ་མི་ཅིག་གི་ང་བོད་པ་གི་འབངས་མི་ཅིག་གི་ང་ཚོ་གི་མི་ཚང་མ་གི་ང་ཚོ་སྒྲིག་འཛུགས་ལ་སོ་སོ་འདྲ་ན་ཅི་གང་གི་འདི་འཇོག་ཐུབ་གི་མེད་ད། ཡིན་ན་དཔྱ་ཁྲལ་ལག་དེབ་དེ་བཙན་བྱོལ་ར་ལེན་ནས་བཟུང་ནས་ད་ལྟ་བར་དུ་ཉི་མ་གཅིག་ཆད་ལོ་གཅིག་ཆད་མ་མྱོང་བ་ཕུལ་ཡོད། སོ་སོ་གཞུང་འབྲེལ་གི་ལས་ཀ་ལས་ནས་ང་གཅིག་པོ་མ་རེད། ཚོགས་པ་སྐྱིད་སྡུག་གི་ནང་ལས་ཀ་ཡིན་ནི་ཚ་གི་ལོ་ཟླ་བ་རེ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 ་གི་ནང་ལ་སྒོར་མོ་ག་ཚོད་སྤྲད་གི་ཡོད་རེད། རྣམ་པ་ཚང་མ་གི་གཟིགས་ད་ར། འདི་ཅི་ཡོང་ཡིན་ར། འོ་དེ་ཡིན་དུས་དེ་གི་ང་ཚོ་གི་མི་མང་གི་གཉིད་ཁུག་མ་འདུག་མི་མང་ཚང་མ་གི་ཨ་ནི་ད་ལྟ་ང་ཚོ་གི་ཨ་ནི་གཞི་རིམ་མི་མང་ཚོགས་པ་ཟེར་རེད། ད་ལྟ་འདི་གཅིག་ཡོད་རེད། ཨ་ནི་ང་ཚོ་གི་མི་མང་གི་ལས་འགུལ་གཅིག་ཡོད་རེད། ཨ་ནི་འདི་ནང་ལ་མི་མང་རྣམ་པ་ཚང་མ་གང་མང་མང་བཞག་རོགས་མཉམ་ཞུགས་ཡོད་རོགས་གནང་ལབ་ཡིན། དེ་ངས་ཟེར་དགོས་གི་མ་རེད། ང་ཚོ་ཚང་མ་ལ་འགན་འཁྲི་བཀལ་བའི་གི་ལས་འགན་རེད་ཟེར་ཡིན། ང་ཚོ་འདི་སྐད་རྒྱག་དགོས་ཡ་དེ་ང་ཚོ་སྐྱིད་དྲགས་ཡིན་ན་དགའ་དྲགས་ཡིན་ན་རྩ་བ་ཉིད་ནས་མིན་ཟེར་ཡིན་ད། ང་འགྲོ་ན་དགའ་གིན་དེ་རིང་ང་འདི་ཡོང་བ་སྐད་ཆ་བཤད་ཡ་དེ་ང་སོ་སོ་རང་ཉིད་ཀྱི་སྒེར་གྱི་སྐད་ཆ་བཤད་དགོས་མ། ང་ཚོགས་པ་སྐྱིད་སྡུག་སུ་གང་གི་ཚབ་བཤད་གི་མེད་ད། འོ་དེ་ཡིན་ཟེར་ཡིན། དེ་ནས་མི་ཚང་མ་ལ་འགན་ཡོད་རེད། ང་གཅིག་པོ་མ་རེད། ཚང་མ་ལ་འགན་ཡོད་ནས་དགའ་ན་ཚང་མ་དགའ་གི། སྡུག་ན་ཚང་མ་སྐྱིད་སྡུག་གི། སྐྱིད་སྡུག་གི་དགའ་སྐྱོ་གི་ཚོར་བ་དེ་ང་ཚོ་ཚང་མ་ལ་ཡོད་རེད། དེ་ཡིན་ན་ང་ཚོ་ཅིག་ཕྱི་ལོགས་བུད་ནས་སོ་སོ་ཕྱི་རྒྱལ་ཟིག་ཡང་ཅིག་ལས་ཀ་འདྲ་བོ་ཅིག་རག་ད་སོ་སོ་མགོ་ཐོན་མི་དགོས། སྒྲིག་འཛུགས་ལ་རེ་དགོས་མི་དགོས་བསམ་ན་ཨ་ནི་སོ་སོ་ནོར་ར། དེ་འདྲའི་ད་ཡོད་ཀྱི་ཡང་མ་རེད་བསམ་གི་འདུག་ར། དེ་ནི་ཚང་མ་གི་ང་ཚོ་ཚང་མ་ལྷག་པར་དུ་ང་ཚོ་གསར་འབྱོར་མང་པོ་ཞིག་གི་བསམ་བློ་ཆ་བཞག་ན་སོ་སོ་གི་ང་ད་ང་ལྟ་བུ་ཡིན་གྱི་རེད། སོ་སོ་ཕ་མ་སྤུན་མཆེད་ཚང་མ་བོད་ནང་བཞག་ནས་ང་ཚོ་བཙན་བྱོལ་ལུང་པ་གར་སྐྱིད་འདི་རེད། ང་ཚོ་འདི་སྐྱེས་ཡོད་མ་རེད། ཡིན་ན་ང་ཚོ་བཙན་བྱོལ་ལུང་པ་ལ་དང་པོ་སོ་སོ་རང་ཉིད་འདྲ་བས་ན་གནས་སྐོར་ར་ཡོང་ཡིན། རྒྱལ་བ་རིན་པོ་ཆེ་མཇལ་བ་ཡོང་ཡིན། རྒྱལ་བ་རིན་པོ་ཆེ་ཞལ་གཅིག་མཇལ་ནས་གསུང་གཅིག་ཐོས་ནས་ཕ་ཡུལ་ལོག་འགྲོ་ཡ་མ་འདི་ཡ་གི་དང་པོ་ཕ་ཡུལ་ནང་དུ་དམིགས་ཡུལ་འཁོར་མེད། འཆར་གཞི་འཁོར་རེ་མེད། ཡིན་ན་ལུང་པ་འདི་ལས་དེ་ག་རེ་མཐོང་སོང་ལབ་ན་སྒྲིག་འཛུགས་འདི་བོད་རྒྱལ་ཁབ་ཆེན་པོ་གི་མིང་གཅིག་ཁུར་རེ་བསྡད་ཆོག་ཡ་གི་ཚོར་བ་དེ་བློས་བཏང་མ་ཐུབ་ནས་སོ་སོའི་ཕ་མ་སྤུན་མཆེད་ཉེ་འབྲེལ་རྩ་གསུམ་ཡོངས་སུ་རྫོགས་པ་བློས་བཏང་ནས་བཙན་བྱོལ་གྱི་འདུག་ནང་སྐྱབས་བཅོལ་གྱི་འདུག་དགོས་ཡ་དེ་དེ་ཡིན། ད་ལྟ་ང་ཚོ་སྒྲིག་འཛུགས་འདི་ལ་བསམ་པ་ཚ་དང་བཟོ་འདོད་པ་ལག་ལངས་ནས་གཏོར་བཤིག་བཏང་ཡོད་ན་ང་ཚོ་ཁ་ཙམ་མི་འདུག་ཚབ་རྩ་བ་ཉིད་ནས་ཡོད་མ་རེད། དེ་ག་རེ་ཡོང་རེད་ལབ་ན་ང་ཚོ་སྒྲུང་མང་པོ་བཤད་དགོས་གི་མ་རེད། ད་ལྟ་ང་ཚོ་གྲོས་ཚོགས་ར་བ་ནང་འདུག་ནས་གི་ཡིག་ཆ་ཨང་38ཁ་ལེན་འདུག་ནས་སྤྱི་འཐུས་གཅིག་འདུག་དེ་ཚོའི་རིགས་ཀྱི་ད་ལྟ་ཁྲིམས་ཞིབ་པ་ཚང་མ་བཙན་འཛུལ་རེད་ཟེར་གི་འདུག་ཁྲིམས་ཞིབ་པ་ཚང་མ་བཙན་འཛུལ་ཡིན་ན་ཁྱེད་རྣམ་པ་གི་རྐུབ་བཀྱག་སྒང་བཙན་འཛུལ་བྱས་ཡོད་རེད། ཁྱེད་རྣམ་པ་སྤྱི་འཐུས་ཟིག་རྩ་བ་ཉིད་ནས་མ་རེད། བོད་མི་མང་གི་སྐུ་ཚབ་ཟིག་རྩ་བ་ཉིད་ནས་མ་རེད། ཁྱོད་རང་ཚོ་གི་བཙན་འཛུལ་ཁྱེད་ཚོ་སུའི་མངོན་མཐོ་སུའི་དམིགས་ཡུལ་སྒྲུབ་དགོས་ན་ང་ཚོ་ཧ་མ་གོ་ཡ་མི་འདུག་དགེ་ལུགས་སྤྱི་འཐུས་ད་ལྟ་གོ་བོ་བློ་བཟང་ཕན་བདེ་གིས་ལབ་དགོས་གི་ད་ལ་ཕར་རྒྱབ་ཟེར་སྐད་ཆ་བཤད་གི་ད་གཅིག་བྱས་ན་ཁྱོད་རང་ཚོ་ལ་ཕར་རྒྱབ་གི་འདོད་པ་སྒྲུབ་དགོས་ནི་འདི་དམིགས་ཡུལ་སྒྲུབ་དགོས་ནི་མ་ཐེ་ཚོམ་མེད། རེད་ཟེར་ང་ཐག་བཅད་དེ་སྐད་ཆ་བཤད་ཡ་མེད་ད་ཐེ་ཚོམ་ཡོད་ཟེར་ཁྱོད་ཚོ་གི་བྱེད་སྟངས་ལས་སྟངས་དེ་བལྟས་ན། ཁྱོད་ཚོ་དགྲ་ཤ་ར་བཞག་གཏོར་མ་ནུབ་པ་རྒྱག་ཡ་གཡུག་ཟེར་ཡ་ཟིག་བ་དེ་ཁྱོད་རང་ཚོ་ད་ལྟ་གི་ཡིག་ཆ་ཨང་39ཁུར་འོང་ནི་ཆ་ག་རེད་འདུག་ཡིག་ཆ་ཨང་39དེ་ཁ་མ་བྲོ་བཀྲ་མ་ཤིས། ཐ་ན་ཡིག་ཆ་39པ་གི་མགོ་རྩོམ་ཡོང་ནི་ཁོ་ར་སོ་སོ་རང་ཉིད་ཀྱི་ལས་འགན་མ་འཁྱོག་འགྲོ་དགོས་ཐུག་སོང་བ། ཚོགས་གཙོ་གི་དགོངས་འཁྱོག་མ་སོང་བ། ཚོགས་གཙོ་དང་པོ་ཐོན་སོང་བ། ཨ་ནི་སྤྱི་འཐུས་རྒྱུན་ལས་ནང་ནས་རྩ་དགོངས་བཞེས་ནས་འགྲོ་སོང་བ། མཐའ་མར་ངོ་མ་དེ་ཚོགས་གཙོ་རྒྱུན་ལས་ནས་ཡིག་ཆ་ཁོ་རེ་བཟོ་ནས་ད་ཁོང་ཚོ་ཁུངས་འཁྱོག་ཡ་མི་འདུག་ཟེར་ནས་ཁྱབ་བསྒྲགས་བྱས་སོང་བ། ཤོག་གུ་དཀར་པོ་གི་ཐོག་སྣག་ཚ་ཡིག་ནག་པོ་གི་ཡི་གེ་བྲིས་ཡོད་རེད་ད་ཁྱོད་རང་ཚོ། ཁྱོད་ཚོ་ཡིག་ཆ་ཨང་39པ་ཡིན་དེ་ཡོད་ཟེར་བ་ཡིན་ན་ཁྱོད་ཚོ་ཡོད་པ་ལ་ཁྱོད་ཚོ་ཁུངས་སྐྱེལ་ཤོག་དང་། ཁྱོད་ཚོ་མར་དཔེ་ཤེས་ས་ལ་ཡར་བསྐོ་ཐུབ་མ་སོང་། ད་ཨོ་ཟེར་ཁྱོད་ཚོ་མར་མི་ཁྲིམས་འགལ་ཡིན་ནི་ཁྲིམས་རྩོད་པ་གསུམ་ཆ་དེ་འཕོ་འགྱུར་དང་ཁྱོད་ཚོ་དེ་ཚབ་པ་བཞག་ཡོད་ན་ད་ལྟ་ང་ཚོ་གི་ཅིག་བཤད་ན་ཨོ་ཟེར་ཁྱོད་ཚོ་བཤད་ས་འདྲ་ཟིག་ད་རྒྱུ་མཚན་འདྲ་ཟིག་ཡོད་ཀྱི་རེད། རྩ་བ་ཉིད་ནས་མེད་བ། འདི་ཕར་ར་ཞོག་16ཁ་མ་ཤེས་བཀྲ་མ་ཤིས་པ་དེ་17གི་ནང་ལས་རྣམས་ཐ་ན་དམ་བཅའ་ཕུལ་ཐུབ་མ་སོང་ཁྱོད་ཚོ། དམ་བཅའ་ཕུལ་མ་ཐུབ་ཨ་ཆད་ཨུ་ཐུག་ད་ཅི་མ་ཡར་དེ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྙན་སེང་ཞུས་ནས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ལམ་སྟོན་མར་ཡོང་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་ཡིག་ནང་ག་རེ་གསུངས་འདུག་བཅའ་ཁྲིམས་གཞིར་བཞག་གི་ཐོག་ན་ད་འགྲོ་བ་ཡིན་ན་ད་ཐེངས་གི་འདི་དཀའ་ངལ་དང་འཕྲད་དགོས་ཡ་གནས་སྟངས་ཡོད་མ་རེད་གསུངས་ན་གསལ་བོ་གསལ་རྐྱང་བྲིས་འདུག་བཅའ་ཁྲིམས་རིན་པོ་ཆེ་གི་འབྲུ་དོན་གི་ཚིག་ལ་མཐའ་མའི་མཐར་ཐུག་འགྲེལ་བཤད་རྒྱག་ཡ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་མ་གཏོགས་སུ་གཅིག་གི་འགན་ཡོད་མ་རེད། སྐྱབས་མགོན་ཡིག་ཆ་ནང་གསུངས་འདུག་དེ་སྐྱབས་མགོན་རིན་པོ་ཆེ་གི་བཅའ་ཁྲིམས་ལ་བརྩིས་ནས་གསུངས་འདུག་ཡིན་ན་མ་གཏོགས་སྐྱབས་མགོན་རིན་པོ་ཆེ་གི་བཅའ་ཁྲིམས་གི་སྒང་ནས་བསྡད་དེ་གསུངས་མི་འདུག་ཁྱེད་ཚོ་ག་རེ་བྱས་བརྩི་གི་ཡོད་མ་རེད། ཁྱོད་རང་ཚོ་ལས་འགན་ཚོ་ཚང་མ་ཆོས་བརྒྱུད་ཀྱི་སྤྱི་འཐུས་དང་ད་ལྟ་གྲོས་ཚོགས་ར་བའི་ནང་ལ་དང་ཡིག་ཆ་ཨང་39པ་ཟེར་ཡ་ནི་ཟིན་འདུག་ཁྱེད་ཚོ་ལ་བླ་མ་ནི་ཁྱེད་ཚོ་ལ་བརྩི་དགོས་གི་མི་འདུག་བཅའ་ཁྲིམས་ནི་ཁྱེད་ཚོ་ལ་བརྩི་དགོས་གི་མི་འདུག་ད་ཁྱེད་ཚོ་རྐུབ་བཀྱག་གང་དེར་ག་རེ་ཆེད་དུ་ཡོང་། སུའི་ཆེད་དུ་ལས་ཀ་བྱེད། སུའི་མངོན་འདོད་འགྲུབ་པའི་ཆེད་དུ་ཡོང་ཁྱེད་ཚོ། རྩ་བའི་བླ་མ་བཀའ་ནི་ཁྱེད་ཚོས་བརྩི་མི་དགོས། སོ་སོའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་རིན་པོ་ཆེ་ནི་ཁྱེད་ཚོས་བརྩི་མི་དགོས། ད་ཁྱེད་ཚོ་འོ་ན་སུའི་ཆེད་དུ་ཁྱེད་ཚོ་ལས་ཀ་བྱེད་དགོས་རེད། ལྷག་པར་དུ་ལས་འགན་འདི་ཚོ་ཡིན་ད། ངས་ནམ་རྒྱུན་ནས་ལས་འགན་འདི་ཚོ་ལ་ཕ་ར་ལབ་གི་ཡོད། ཕ་ར། ཕར་རྐྱང་འདི་ཚོ་ངས་ལབ་གི་ཡོད་ད། མཁན་པོ་ནང་ཟིག་ཟེར་གི། ཁྱེད་ཚོ་འདྲ་འདྲའི་མཁན་པོ་ཟིག་དང་ཁྱེད་ཚོ་འདྲ་འདྲའི་དགེ་སློང་ཟིག་ཡོད་རེད། དགེ་བཤེས་ཟིག་ཁྱེད་ཚོ་འདྲ་འདྲ་ཟིག་ང་ཚོ་བོད་པ་ནང་པ་སངས་རྒྱས་པ་ལ་དགེ་སློང་དང་མཁན་པོ་ཟིག་དང་སློབ་དཔོན་དགེ་བཤེས་ཟིག་ཡོད་ན་ད་ནི་ད་ཚ་ཚ་དང་ང་ཚོ། ཁྱེད་ཚོ་དགེ་འདུན་པ་གི་རྐང་འདྲེན། སངས་རྒྱས་བསྟན་པའི་བསྟན་བདག་དགེ་འདུན་པ་གི་རྐང་འདྲེན་རེད་ད། བླ་མའི་བསླབ་བཙོང་ཡིན་ནོ་དེ་ཁྱེད་ཚོ་རེད་འདུག་ད་ལྟ་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ། ད་འདུག་ཅིག་ཡག་མདོག་འདྲ་བོ་བཤད་ག་ན། ད་ལྟ་ས་སྐྱ་གི་སྤྱི་འཐུས་དེ་ཁར་ཉིན་དེ་ཕྱོགས་ཁྱེད་དང་འགྲོ་དེ་སྐད་ཆ་བཤད་ནས། ཧམ་པ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དང་འདི་ཡོད། ང་ཚོ་བཀའ་སློབ་སྐྱབས་མགོན་རིན་པོ་ཆེའི་བཀའ་ཡག་ཀློག་མ་ཤེས་ནས་ད་ཁྱི་ཁུ་ཅིག་མེད། ང་ཚོ་ནི་ཁྱེད་ཚོ་འདྲ་འདྲ་མཁན་པོ་གི་མིང་མེད་ར། སྤྱི་འཐུས་ཀྱི་ལས་འགན་ཚང་མ་གཟིགས་ད་ཟེར་གོ་ད། བཀའ་ཡིག་ཚང་མ་ང་ཚོ་ལག་ཡོད་རེད། ང་ཚོ་ཀློག་ཤེས་གི་ཡོད་ད། འདི་གི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཀྱི་ནང་གི་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་མ་རབས་ག་འདྲ་གོ་བ་ལེན་དགོས་དེ། ཐ་ན་ང་ཚོ་ཅིག་ཡོན་ཏན་མེད་དེ་ང་ཚོ་ཡིན་ན་གོ་བ་ལེན་ཐུབ་ཀྱི་འདུག་ད། ཁྱེད་ཚོ་གཟའ་རྒྱབ་རེད། ཁྱེད་ཚོ་གཟའ་རྒྱབ་མ་ཁྱེད་ཚོ་མ་གཞི་ནས་སུའི་ཆེད་དུ་ལས་ཀ་བྱེད་དགོས། ཁྱེད་ཚོ་གྲོས་ཚོགས་ནང་ལས། འོ་དེ་འདི་རྣམ་པ་ཚང་མ་ད་ཅིག་མྱི་ངན་པས་བཤད་ན་འཁྲུལ་ནི་འདྲ་ཟིག་ད་རྟ་ངན་པ་རྒྱུག་ན་འགག་ནི་འདྲ་ཟིག་ཟེར་ཡ་ཅིག་མི་ཡོད་མ་རེད། ད་ངས་ཅིག་བཤད་ན་ངར་དགོས་ནི་འདྲ་ཟིག་ད་རླུང་ལངས་བཤད་དགོས་ནི་འདྲ་ཡིན་ནི་རེད། ད་ཡིན་ན་མྱི་ཅིག་གིས་བཤད་མ་ཤེས་དུས་དེ་མི་ཟིག་ཡིན་ནི་རེད། ད་ལྟ་ངས་དཔེ་འཇོག་རྒྱུ་དེ་དེ་ལྟ་བུ་རེད། འོ་དེ་ཡིན་དེ་གི་ད་སོ་སོ་གི་དངོས་གནས་དྲང་ནས་མ་བཤད་རང་བཤད་འདྲ་བོ་དེ་མ་བཤད་དུ་བསྡད་ན་སེམས་པ་སྐྱིད་པོ་མི་འདུག་ར། མིའི་ལུང་པ་ཟིག་ག་ཡོང་ན་འདི་འདྲ་ཅིག་བསྡད་དེ་ཨེ་ནི་ཕྱི་དགྲ་ད་ཕར་བཞག་ད་ནང་གི་སོ་སོ་གི་གྲོས་ཚོགས་འཐུས་མི་ཡིན་ཟེར། ད་རུང་ལུས་ལ་སངས་རྒྱས་ཀྱི་ན་བཟའ་གོན་ན་ཚེ་འདི་ཕྱི་གཉིས་ཀ་ཤི་གསོན་གཉིས་ཀ་གི་རྣམ་ཤེས་བཅོལ་ས་ཡིན་ཟེར་ནོ་གི་དེ་འདྲའི་གི་མྱིང་ཆེན་པོ་ཁུར་ནི་དེ་ཚོ་གི་འདི་འདྲའི་གཏན་འབེབས་བྱེད་གི་ཡོང་ནི་བླ་མའི་བཀའ་བཅག་འདི་འདྲའི་རྒྱལ་བ་རིན་པོ་ཆེའི་བཀའ་ལ་འདི་འདྲའི་འགྲེལ་བཤད་ལོག་པ་རྒྱབ་པ་འདི་ཁ་བཙུམ་མའི་གོ་ན་མ་གོ་ཁ་ད་མ་རིག་ན་རིག་ཁ། རིག་ན་མ་རིག་ཁ་ཡིན་འདུག་རྩ་བ་ཉིད་ནས་ཐུབ་གི་མི་འདུག་དེ་གི་ད་སྡུག་ཐུག་བཤད་དགོས་ནི་ངས་བཤད་ནོ་གི་ནུས་པ་ཐོན་གི་ཟེར་གི་མེད། ད་སོ་སོ་གི་བསམ་ཚུལ་གི་སོ་སོ་གི་ཅིག་ལྟོ་དང་ཚང་འདུག་རྒྱུ་ལོང་འདི་ཚོ་ཡང་འཇོག་ག་བཅུག་ནི་དེའི་ཆེད་དུ་ཡོང་ཡིན། ཨ་ནི་དེ་གི་རྣམ་པ་ཚང་མ་གི་ཧ་གོ་གི་རེད་ར། ཡིན་ན་ཚང་མ་གི་ང་ཚོ་ཚང་མ་ལ་འགན་ཡོད་རེད་ར། ང་ཚོ་ཚང་མ་འགན་དེ་འཁུར་དགོས་གི་རེད། ཨ་ནི་ང་ཚོ་འགན་དེ་མ་འཁུར་ར་ན་ཨ་ནི་ཅིག་ཁ་གཅིག་པོ་གི་བཤད་བསྡད་ན་ང་ཚོ་དོན་དག་ཡོང་ཡ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་སྒྲིག་འཛུགས་དེ་མེད་ན་ང་ཚོ་འཐབ་རྩོད་དེ་ག་འདྲ་རྩོད་དགོས་རེད། དེ་ཡིན་དུས་ད་གི་མ་འོངས་པ་ང་ཚོ་གི་ ཚོགས་འདུ་ཚོགས་ཐེངས་རྗེས་མ་ཡིན་ན་འདྲ། ག་དུས་ཡིན་ན་ད་མ་འོངས་པ་2029ནང་ལ་འོས་བསྡུ་ཡོང་དུས་ང་ཚོ་100%འོས་ཤོག་གི་འདི་དག་འོས་བསྡུ་གི་སྒྲིག་གཞི་བསྐྱར་བཅོས་བཏང་ནས་འོས་ཤོག་དེ་འཇམ་མཉམ་ཟིག་མ་འོང་དུས་ད་མང་། དེ་ཡ་ད་ངས་འདི་འདྲ་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་གཅིག་བྱས་ནས་སྤྱི་འཐུས་རྒྱབ་ལས་ཚོགས་གཙོ་རྣམ་པ་རྣམ་གཉིས་ཚང་མ་ལ་འབོད་སྐུལ་ཟིག་བྱས་ག་རེ་ཡོད་རེད་ལབ་ན། ཁྱེད་རྣམ་པ་གི་གཅིག་ཡིག་འཁྱམ་རེད། མིག་ཡིག་འཁྱམ་རེད་ལབ་ནས་ཨ་ནི་མི་མང་གི་མངོན་འདོད་དང་མི་མང་གི་རེ་འདོད་ཚང་མ་རྡོག་རྫིས་བཏང་མ་འདུག་ལབ་ཡིན་ད། དེ་དང་ད་ན་མཐར་ཐུག་གི་རྙོག་དྲ་དེ་མང་། ཡང་མང་ཚོགས་ཀྱི་ག་དུས་ཡིན་ན་མགོ་སྒུར་བསྡད་གི་མ་རེད། མང་ཚོགས་ཀྱི་ག་དུས་ཡིན་ན་ཁ་བཙུམ་བསྡད་གི་མ་རེད་ད། ད་འདི་གི་གནས་སྟངས་དེ་ལ་ཛ་དྲག་པོ་ཅིག་ཆགས་བསྡད་ཡོད་མེད་ན་གཅིག་ལས་སླ་བོ་མང་ཚོགས་ཀྱི་ཁུ་སིམ་མེ་མང་ཚོགས་འུ་ཐུག་བསྡད་ཡོད་རེད་ད། མང་ཚོགས་འུ་ཐུག་ཡ་དེ་སུས་བཟོ་རེད། ཁྱེད་རྣམ་པ་གིས་བཟོ་རྒྱུ་རེད་ད། ང་ཚོ་མང་ཚོགས་ཀྱིས་བཟོ་རྒྱུ་མ་རེད། ང་ཚོ་ཁོར་ཡུག་བསྐྲུན་དགོས་གི་གཅིག་ཁ་རྩང་ང་ཚོ་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་གཉིས་ཀྱིས་དེ་འདྲས་གསུངས་འདུག་ང་ཚོ་ཡ་ར་འདི་སྐུ་ཚབ་འགྲོ་ནི་འདི་ཚོ་ལ་ཁོར་ཡུག་བསྐྲུན་དགོས། སུ་ལ་ཁོར་ཡུག་བསྐྲུན་དགོས་རེད་ད། ཁྲིམས་འགལ་ཡིན་ནི་འདི་ཚོ་ཁོར་ཡུག་བསྐྲུན་དགོས་རེད། མང་ཚོགས་ཀྱི་ད་འདི་ཁྲིམས་འགལ་བྱས་ཤོག་གཏན་འབེབས་བཤིག་ཤོག་ལབ་ནས་ང་ཚོ་མང་ཚོགས་ཀྱིས་ཁྱེད་ཚོ་ལ་ཁོར་ཡུག་བསྐྲུན་དགོས་རེད་བས། རྙོག་དྲ་བཟོ་འདི་ནི་ང་ཚོ་མང་ཚོགས་མ་རེད་ད། ང་ཚོ་བོད་པ་གི་སྤྱི་ཚོགས་དཀྲུག་ཤིང་རྒྱག་ནས་ལྟེ་བ་དེ་ཁྱེད་ཚོ་གྲོས་ཚོགས་ནང་ཡོང་དགོས་རེད་ད། ཚོགས་གཙོ་མཁན་པོ་བསོད་ནམས་སྟོབས་རྒྱལ་ཟེར་གི་བསྟན་འཕེལ་ཟེར་གི་འདུག་འོ་ཁྱོད་གི་གཙོ་ཡིན་པ་རེད་ད། ཁྱོད་དངོས་གནས་དྲང་གནས་ཡིན་ན་བོད་མི་མང་གི་སྐུ་ཚབ་ཅིག་ཁྱོད་ལྷག་བསམ་རྣམ་དག་གི་བོད་སྤྱི་བ་གི་ལས་འགན་ཅིག་བྱེད་གི་ན་སྤྱི་འཐུས་ཚོགས་གཙོ་གི་སྒྲིག་གཞི་ནང་ལྟར་གྱི་ཚོགས་འདུ་གཙོ་སྐྱོང་བྱེད་ད། ཚོགས་འདུའི་ནང་ལ་བཤད་ཆོག་ན་ཆོག་ས་ཆོག་རེད། མི་ཆོག་ས་མ་ཆོག་ཟེར་ནས་སྒྲིག་གཞི་བྱས་ན། ཁྲིམས་དེ་སྒྲིག་གཞི་ཡར་སོང་འགྲོ་གི་མི་འདུག་བ་ཁྱོད། ངའི་གདོང་ལ་བལྟས་ནས་ལས་ཀ་བྱེད་ཀྱི་འདུག་ཁྱོད་སྟངས་འཛིན་ཡག་པོ་བྱེད་ཀྱི་མི་འདུག་ངས་ད་ལྟ་ཟེར་རྒྱུ་རེད། ཁྱོད་ཚོ་ལ་སངས་རྒྱས་ཀྱི་བསྟན་པ་གི་འདི་ན་བཟའ་ཅིག་འདུག་སངས་རྒྱས་ཀྱི་ན་བཟའ་གོན་ཡག་གི་ཐོབ་ཐང་ཁོ་རེ་མི་འདུག་སྤྱི་འཐུས་ཀྱི་ཚོགས་གཙོ་རྐུབ་བཀྱག་སྒང་ལ་ཐོན་གི་མི་འདུག་འཇོན་གི་མེད་ན་དགོངས་པ་བཞེས་ཤོག་ལབ་ཡིན་ད། མཁན་པོ་ཅིག་ལབ་གི་འདུག་བསོད་ནམས་བསྟན་འཕེལ་ལ། ཚོགས་འདུ་སྟངས་འཛིན་མི་ཐུབ་གི་མི་འདུག་ཕར་ཕྱོགས་དེ་ལ་འདོད་པ་ནང་བཞིན་བཤད་སྐབས་བཅུག་ན་ད་ག་རེ་ལབ་དགོས་རེད། ཁྱེད་ཚོས་ད་ལྟ་སྤྱི་འཐུས་འཕར་མ་འཚོགས་རྒྱུ་ལབ་ན་ཅིག་འགྲོ་སོང་ཆེན་པོ་འགྲོ་གི་ཟེར། ཨ་ནི་ཁ་སང་སྤྱི་ཟླ་3པ་གི་ཚོགས་འདུ་4པའི་སྐབས་ཀྱི་ཉི་མ་གཉིས་གསུམ་གྱི་འགྲོ་སོང་དེ་སུས་སྤྲད་རེད། ཨ་ནི་སྤྱི་འཐུས་ཀྱི་ད་ལྟ་ཚོགས་འདུ་ལ་མ་འགྲོ་ག་མི་འཇུག་ནི་དེ་ཚོ་འགྲོ་སོང་ཁོང་ཚོ་ཁ་ཚབ་རེད། ཁོང་ཚོས་སྤྲད་རེད། སྤྲད་པ་མ་རེད་བ། ཅིག་གཞུང་རྒྱུག་གི་འགྲོ་སོང་བཏང་ཡོད་རེད་ད། ད་ལྟ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་བླ་རྒན་འདི་ཚོ་ལ་ལྟ་ད། འགྲོ་སོང་གཞུང་གིས་བཏང་ན་ཨ་ནི་ད་ལོ་ཨ་རི་གི་འདི་དག་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་གི་ཚོགས་ཆེན་སྒང་ལ་འགྲོ་དུས་ཨ་ནི་དགེ་ལུགས་སྤྱི་འཐུས་ཀྱི་ད་ལྟ་གོ་ཕན་ཏེ་གི་ཡང་ཚོགས་འདུ་ཚོགས་ས་ལ་གཉིས་ཀ་ག་འདྲ་བསྟན་སོང་། གཞུང་རྒྱུག་གི་མི་མང་གི་ཁྲག་དང་རྣག་ག་སོགས་ནི་ཨ་ནི་རྒྱལ་བ་རིན་པོ་ཆེ་གི་འཛམ་བུ་གླིང་ལ་ཞལ་འདེབས་ཕྱག་གཉིས་ཐལ་མོ་སྦྱར་བའི་ཞལ་འདེབས་སློང་བཞག་རྒྱུ་ངོ་སོ་བསྟོད་བཞག་རྒྱུ་གོ་རྒྱུ་དེ་གི་ཁྱེད་ཚོ་ད་དེ་འདྲའི་རྩེད་མོ་རྩེ་ཡ་བཟོ་གོ་རེད། ཁྱེད་ཚོ་ལས་རྒྱུ་འབྲས་འདུག་ཨེ། ད་དུང་མང་ཚོགས་ཀ་ཅིག་བཤད་གི་འདུག་ངོ་མ་ཚ་དྲ་མ་རེད་ད་ཁྱེད་ཚོ། ང་ཚོ་ཕ་ཡུལ་ལ་གཏམ་དཔེ་རུ་རི་བོང་གི་གཡག་སོ་སོ་གི་ཤོབ་ཏུ་དུ་བཀབ་ནས་མ་ན་མི་ཤོབ་ཏུ་ཅིག་འགྲོ་གི་འདུག་ལབ་གོ་རེད། དེ་ལྟ་བུ་གྲོས་ཚོགས་ཀྱི་ཚོགས་གཙོ་གིས་གསུང་གི་འདུག་ད་ལྟ། སྐད་ཆ་རྙིང་པ་ཤི་ཚར་རྒྱུ་ཚང་མ་གྲོས་ཚོགས་ནང་གླེང་ནོ་དེ་ཁྱེད་ཚོ་གྲོས་ཚོགས་ར་བ་ནང་གི་སྤྱི་འཐུས་དེ་ཚོ་རེད་ད། ཡིག་ཆ་39ཟེར་དེ་ཡིག་ཆ་39ཟེར་མ་ད་39རྣམ་པར་དགུ་བ་དེ་ལ་སྤྱིར་བཏང་ནི་ང་ཚོ་བོད་པ་སྤྱི་ཚོགས་ལ་བཀྲ་མི་ཤིས་ནི་མ་གཏོགས་བཀྲ་ཤིས་ནི་གི་རྣམ་པར་ཟེར་མེད་པར་དགུ་ཟེར་དེ། ང་ཚོ་དགུ་གསུམ་དགུ་ཟེར་དེ་གླུད་གཡུག་ས་དང་གཏོར་མ་གཡུག་ས་རེད་མ་གཏོགས་ང་ཚོ་དེ་འདི་ཁ་ཤུ་ཁ་དྲོ་ནི་དང་བཀྲ་ཤིས་པའི་ཉིན་མོ་ཟེར་བརྩི་གི་མེད་པ། འོ་དེ་39ཁེལ་དོ། ཨང་ཀི་དགུ་ཁེལ་བ་ནང་བཞིན་གི་ཨ་ནི་ཁ་དྲོ་བ་ཟེར་རེད་མི་འདུག་བ། ང་ཚོ་སྤྱི་ཚོགས་ནང་ཁ་དྲོ་མ་སོང་བ། ཤི་ཚར་རྒྱུ་གི་ཡིག་ཆ་བླངས་ན་དེ་གྲོས་ཚོགས་ར་བ་ནང་བླངས་འདི་བླངས་ག་ཁྱོད་བཅུག་སོང་བ། དངོས་གནས་བཤད་ན་ཤི་ཚར་ནི་གི་ཡིག་ཆ་ནུས་མེད་འགྲོ་ཚར་ནི་ཡིག་ཆ་དེ་གྲོས་ཚོགས་ནང་བླངས་འདི་ཁྱོད་སྟངས་འཛིན་ཡིན་ན་ཁྱོད་ཚོགས་གཙོ་རེད། ཁྱོད་དབང་ཆ་ཡོད། ཚོགས་གཙོ་ཐོབ་དགོས་ན་ག་རེ་བྱས་ནས་ཁྱོད་སྟངས་འཛིན་བྱས་ཡོད་མ་རེད། སུས་བྱས་ཏེ་ཁྱོད་སྟངས་འཛིན་ཡོད་མ་རེད་དེ། ད་དུང་ང་ཚོ་མང་ཚོགས་ལ་མང་ཚོགས་ལ་ལྷབ་ས་རྒྱག་དགོས་མ་རེད། མང་ཚོགས་ཀྱི་འགྲོ་སྟངས་ཤེས་དགོས་རེད། འགྲོ་སྟངས་མི་ཤེས་ནི་དེ་གྲོས་ཚོགས་ར་བ་བོད་པ་གི་སྤྱི་ཚོགས་གཏོར་བཤིག་བཏང་ནི་ཚང་མ་གྲོས་ཚོགས་ར་བ་རེད་ད། དེའི་ནང་གི་ད་ལྟ་ཆོས་བརྒྱུད་ཀྱི་བླ་རྒན་ཆེ་བ། སྒང་གི་བླ་མ་བརྩི་མི་དགོས། སོ་སོ་འོག་གི་འབངས་ལ་བརྩི་མི་དགོས། ཐ་ན་སོ་སོའི་བཅའ་ཁྲིམས་ཡང་བརྩི་མི་དགོས། ལྷ་ཆོས་སྐྱོང་སྲུང་མ་ཡང་བརྩི་མི་དགོས། ཚང་མ་ལ་གྲོས་ཚོགས་ར་བ་ནང་ནས་ཁ་བཏང་ན་རྒྱ་གུང་ཁྲན་ཏང་ཐོག་དང་པོ་སླེབས་དུས་ཀྱི་བོད་པ་གི་སྤྱི་ཚོགས་ནང་ཤིག་ཤིག་བཤད་བཤད་དེ་གྲོས་ཚོགས་ར་བ་ནང་བཤད་གི་འདུག་གནས་ཆུང་ཆོས་སྐྱོང་སྐད་འགག་ན་འདྲ་མི་འདྲ་ཟེར་ན་དེ་སུས་བཤད། རིག་གནས་གསར་བརྗེ་ཆེན་པོའི་སྐབས་ལ་རྒྱ་གུང་ཁྲན་ཏང་གི་ནང་ཆོས་མྱི་ཤི་ན། ང་ཚོ་ཁྱེད་ཚོ་གི་ཆོས་ཡོད་ཟེར་ཆོས་མ་བསྒྲུབ་ན་མྱི་དམྱལ་བ་འགྲོ་ཟེར་གི། དམྱལ་བ་འགྲོ་ས་མེད་དེ་སུ་ར་ཞིང་ཁམས་མ་འགྲོ་ས་མི་འདུག་དམྱལ་བ་རེད་ཟེར་སུ་ར་མི་ད་ལྟ་སུ་ཡོང་རེད་ཟེར་རེད། རྒྱ་མིས་འཐབ་རྩོད་བྱས་ཏེ་མྱི་དེ་རྡུང་གི་རེད་ལབ་ནས་དགའ་བར་གི་དེ་ཚོ་བཤད་གི་འདུག་དེ་གི་སྐད་ཆ་དེ་ཁྱེད་ཚོ་གྲོས་ཚོགས་ར་བ་ནང་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་བཤད་གི་འདུག་དེ་བཤད་ན་ང་ཚོ་མང་ཚོགས་རེད་མ་རེད་བ། རྣམ་དབྱེ་དེ་ཚོ་ང་ཚོ་ཕ་ཡུལ་ན་ཡོད་དུས་རྒན་པ་དེ་ཚོ་དེ་འདྲས་བཤད་དགོས་རེད། རིག་གནས་གསར་བརྗེ་ཆེན་པོའི་སྐབས་དུ་གི་ལ་རྒྱ་མི་གི་འཐབ་རྩོད་བྱས་དུས་ཨ་ནི། བླ་མ་དེ་ཚོ་འཐབ་རྩོད་བྱས་དུས་ཁྱོད་ཚོ་གི་མང་ཚོགས་གི་འགོག་ཡོད། ཁྱོད་ཚོ་ཆོས་མ་བསྒྲུབས་འདི་ཤི་ནས་འགྲོ་ས་ཡོད་མ་རེད་ལབ་དགོས་དོན། འགྲོ་ས་མེད་ཟེར་རེད། རྒྱ་ནག་གི་མྱི་དེ་འདྲའི་མང་པོ་དེ་ད་ལྟ་བར་དུ་ཤི་ཤི་བོ་འགྲོ་ས་རག་མ་སོང་ཟེར་རེད། ཚུར་ཡོང་ནི་སུ་འདུག་བསྟན་འདུག་ཟེར་རེད་འཐབ་རྩོད་བྱས་ཡོད། དེ་ལྟ་བུ་དེ་གྲོས་ཚོགས་ར་བ་ནང་ལ་ད་ལྟ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་གནས་ཆུང་ཆོས་སྐྱོང་གི་འགྱིང་བབ་གི་ཀ་ཧ་ཧ་ཟེར་དེ། སུས་གོ་དགོས་རེད། དེ་སྐད་ཆ་དེ་སུས་གོ་དགོས་རེད་ཟེར་བཤད་ནི་དེ་སུ་རེད། ང་ཚོ་མང་ཚོགས་རེད། ད་ཁྱོད་ཚོ་སྤྱི་འཐུས་དེ་ཚོ་རེད། བསམ་བློ་ཡག་པོ་ཅིག་བཏང་ཤོག་དངོས་གནས་དྲང་གནས་ཡིན་ད། ཁྱོད་ཚོ་མྱི་གཅིག་གི་མྱི་གི་མྱི་བརྩིས་ན་དཔོན་པོ་དང་བླ་མ་ཟེར་གི། ཤིང་གི་ཤིང་བཀྱག་ན་ལྷ་ཁང་དང་མཆོད་རྟེན་ཟེར་གི། དེ་ལྟ་བུ་ཡིན། མྱི་གི་གཅིག་གི་གཅིག་གི་བཀྱག་གི། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་ད་ལྟ་སུ་གང་ལ་འཇོན་བཞག་རྒྱུ་མ་རེད་ད། འོ་དེ་ཡིན་དུས་ངས་དངོས་གནས་དྲང་གནས་ད་འདི་སྒང་དུ་བཤད་པ་ངས་ཚོར་བ་འདྲ་བོ་སླེབས་ཡོང་གི་འདུག་ཚོར་བ་མ་སླེབས་རང་སླེབས་རེད་ར། ཚོར་བ་མེད་ན་ཨ་ནི་ང་དེ་རིང་འདི་ནང་སྐད་ཆ་བཤད་ན་ཡོང་གི་མ་རེད། ང་ཚོར་བ་ཡོད་དུས་འདི་སྒང་སྐད་ཆ་བཤད་དང་དུས་ཨ་ནི་ཚོར་བ་འདྲ་ཅིག་སྟོན་ཤོར་འགྲོ་གི་འདུག་རྣམ་པ་ལྟད་མོ་ལྟ་མཁན་དང་གཟིགས་མཁན་དང་ཉན་མཁན་ཚང་མ་གི་སྤྱན་ལམ་དང་སྙན་ལམ་ཡག་པོ་མེད་རེད། ཨ་ནི་ཚང་མ་ཁྱེད་རྣམ་པ་ལ་དགོངས་ཚུལ་ཟེར་ཡ་ཡིན་དང་དགོངས་དག་ཟེར་ཡ་ཡིན། ཚོར་བ་མ་བསྟན་རང་བསྟན་ཆགས་འགྲོ་གི་འདུག་ང་ཚོ་གི་གྲོས་ཚོགས་ཀྱི་གནས་སྟངས་དེ་ང་འདྲ་བོ་ཆ་བཞག་ན་སོ་སོ་ཅིག་ཤེས་ནི་དང་འཇོན་ནི་ཡོན་ཏན་ཡོད་ནི་ཙམ་མིན་ར། གྲོས་ཚོགས་ལ་དངོས་གནས་དྲང་གནས་ལྟ་ནི་ཅིག་2006ནས་བྱས་ནས་རྡ་རམ་ས་ལ་སྦག་སུ་ཀེ་བར་ལ་ཟམ་གདོང་རིན་པོ་ཆེ་གི་འགོ་བཙུགས་ནས་བྱས་ནས་ཚོགས་འདུ་དེ་ལྟ་ཡོང་ཡོད་ར། འདི་སི་ར་ཧྥ་རན་སི་སླེབས་ན་ཆུ་ཚོད་ཡོད་མེད་ལ་མ་ལྟ་བ་ནས་སོ་སོ་ལས་ཀ་ལས་ཞོར་ར་ལས་ཀ་ལས་ཚར་ནས་ན་ནང་ན་ཉན་འདི་བརྒྱབ་ནས་ཁ་པར་ཟུར་གི་བཞག་ནས་ཉན་ནས་འགྲོ་འདི་འགྲོ་གི་ཡོད་ར། འདི་ཁྱོད་ཚོ་གི་ལས་སྟངས་སྤྱིར་བཏང་ད་ནི་ང་ཚོ་མང་ཚོགས་མཐུན་སྒྲིལ་མེད་པ་གཏོར་བཤིག་བཏང་ན་སྟེས་དཔོན་འདི་ཁྱོད་ཚོ་རེད་ད་ཟེར་ཡིན། གྲོས་ཚོགས་ཀྱི་འཐུས་མི་ལྷག་པར་དུ་ཡང་དབྱུག་པ་ལེབ་ཡང་ཡག་ན་ལ་ཡག་པོ་འདུག་དང་མི་ཡག་ན་ལ་མི་ཡག་པོ་འདུག་ཟེར། ངས་ཚང་མ་49ཚང་མ་ང་ཚང་མ་ལ་ལབ་གི་མེད་ད། ད་ལྟ་ང་ཚོ་ཤེས་གི་ཡོད། གཙོ་བོ་ནང་གི་གཙོ་བོ་དེའི་ནང་གི་སྟེས་དཔོན་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ། དེའི་འཕྲོ་ནས་ད་ཆོས་ལོག་གསེར་རྟ་ཚུལ་ཁྲིམས། གསེར་རྟ་ཚུལ་ཁྲིམས་ནི་མ་གཞི་དམ་ཉམས་རེད་འདུག་ཁོ་ཕ་ཡུལ་ཡ་རིགས་དེ་ལས་དེ་ནི་རྒྱལ་བ་རིན་པོ་ཆེའི་བཀའ་ཡིག་ཐང་ཡོད་ན་རྡོག་རྫིས་བཏང་ནི་དྲང་པོ་རེད་འདུག་མ་ཡིན་ཡིན་མདོག་གི་ཁོ་ད་ལྟ་ཅིག་ཞི་བའི་དད་པ་ཡོད་མདོག་མདོག་བྱེད་གི་འདུག་ཁོ་ངའི་ཁེ་ཕན་ཁོ་ནས་བསམ་གྱི་མེད་པ་ཁོ། ཁོ་དཔེ་ཆ་གི་ཆེད་དུ་ཆོལ་ཁ་རྒྱལ་བའི་རྒྱུ་ནི་ཁོ་དཔེ་ཆ་རིག་ན་གཞུང་བཙོང་ཐུབ་ཡ་ཡིན་ན་ཁོ་བཙོང་གི་རེད། ངོ་འདི་ཚོའི་རིགས་ལ་ངས་བཤད་གི་ཡོད་ད། ཡང་སྤྱི་འཐུས་ཡོངས་སུ་རྫོགས་པ་ལ་ངས་འཇུག་པ་ལས་ལྡོག་ནས་བཤད་གི་རྩ་བ་ཉིད་ནས་མེད་ཟེར་དེ་ཡིན། འོ་དེ་ནས་ད་གི་རང་འགྲོ་གི་ད་གི་དེ་ངས་ད་ལྟ་གཅིག་བཤད་དེ་ད་མཐའ་མ་འདྲ་འདྲ་བཤད་དེ་ངས་འདི་ཡིན་ད་ཡིན་ད་ད། ང་ཚོའི་ཚོགས་གཙོ་ཟུར་པ་པདྨ་འབྱུང་གནས་ལ་ཡིན། ཁ་རྩང་ཁོ་སྐད་ཆ་བཤད་རྒྱུ་སྐར་མ་10འདུག་ངས་གང་ས་ཉན་ཡིན། ཨ་ནི་ཁ་རྩང་ནིའུ་ཡོག་ནས་ཁོ་སྐད་ཆ་བཤད་རྒྱུ་དེ་རེད། ད་ངས་དེ་རིང་འདིར་ཡོང་ནས་ག་རེ་བཤད་སྙིང་བྲོ་སོང་ཟེར་ན་ཨ་ནི་ད་ཐེངས་ང་རང་གི་མྱིང་ཁུར་ནས་ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་ཁ་ན་ཌ་ལ་སོགས་པ་གི་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་གཏོར་མཁན་གི་སྟེགས་བུ་གཉིས་ལ་ཨ་ནི་བྱ་དགའ་དང་གཟེངས་རྟགས་སྟེར་ནས་ཚང་མ་དེ་ལ། ང་ཡ་འདྲ་མཚན་གི་ཡོད། ཨ་ནི་གཙོ་བོ་དངོས་གནས་བཤད་ན་ཨ་ནི་འཛམ་བུ་གླིང་གི་མགོ་སེར་ཡིན་ན་ཆོག་འཛམ་གླིང་གི་མི་མང་པོ་ཅིག་གི་རྡ་རམ་ས་ལ་རྒྱལ་བ་རིན་པོ་ཆེ་བཞུགས་ས་ར་བཞུགས་སྒར་རྡ་རམ་ས་ལ་རེད་ཟེར་ན་ཚོགས་འདུ་ཟིག་ཡིན་ན་འདྲ་སྐྱབས་མགོན་རིན་པོ་ཆེ་ཡར་མཇལ་བའི་ཆེད་དུ་ཚང་མ་རྡ་རམ་ས་ལ་ཡོང་ན་ཚོགས་འདུ་ཡིན་ན་མཛད་སྒོ་ག་རེ་ཆེ་ཆུང་གི་ཚང་མ་རྡ་རམ་ས་ལ་འཚོགས་དགོས། ང་རང་གི་གར་ཅིག་རེད་ད། ང་རང་དངོས་གནས་བཤད་ན་ང་རང་སྤྱི་མཐུན་ཚོགས་པ་གི་ཚོགས་པ་ཨ་མ་འདི་རྡ་རམ་ས་ལ་ཡོད། དངོས་གནས་དྲང་གནས་གི་ང་ཁྱོད་ཚོ་ང་རང་གི་བ་གི་ང་རང་བ་གི་ཨ་ནི་ལོ་ངོ་29འཁོར་བ་གི་མཛད་སྒོ་ཡིན་ན་རྡ་རམ་ས་མི་འཚོགས་དགོས་པའི་རྒྱུ་མཚན་ག་རེ་རེད། དེ་གལ་ཆེ་ནི་རེད། དེ་གི་ད་ག་རེ་མཚོན་ཐུབ་གི་ཡོད་རེད་ཟེར་ན་ད་རེས་གི་དེའི་མཛད་སྒོ་ད་ང་རང་མི་མང་གི་མཚོན་དོན་མིན་པ་ད་ང་རང་མི་མང་གི་དེ་ལ་རྒྱབ་སྐྱོར་མེད་པ་མཚོན་ཐུབ་གི་ཡོད། རྒྱུ་མཚན་ག་རེ་བྱས་ན་དེའི་ནང་ལོགས་ལ་མྱི་སྒེར་གཅོད་པ་ཁ་ཤས་ཟིག་ད་ཨ་ནི་གདོན་འདྲེ་བསྟེན་ན། ཨ་ནི་དམ་ཉམས་དམ་ལོག་འོ་འདྲའི་ཁ་ཤས་ཟིག་འདུག་ཨ། བསམ་བློ་བཏང་ད་ཁ་རྩང་ནིའུ་ཡོག་གི་ཚོགས་འདུའི་ནང་ལ་སུ་འདུག་སེར་སྨད་བློ་དགའ་ཟེར་རེད་དེ་སུ་འདུག་དེའི་རྒྱབ་མདུན་ག་རེ་དེ་ག་འདྲ་ཡིན་ད་ལྟ་ཁོ་ན་ཧ་གོ་གོ། བདེ་སྲུང་ལས་ཁུངས་ཀྱི་ཉེན་བརྡ་བཏང་ཚར་རྒྱུ་གི་མི་སྣ་ཞིག་དེ་ནང་སླེབས་ད་ཨ་ཡེ་ལྕགས་རི་ཡེ་ཤེས་ད་ཡེ་ཤེས་ཕུན་ཚོགས་ད་དེ་ང་ཚོ་ཚོགས་གཙོ་ཟུར་པ་པདྨ་འབྱུང་གནས་དེ་ཚོ་ལ་བྱ་དགའ་ཐོན། ཁོང་ཚོ་ནིའུ་ཡོག་དང་ནིའུ་ཇར་སི་ནས་ག་རེ་ཡོང་གི་རེད། ང་ཚོ་གི་སྒྲིག་འཛུགས་གཏོར་བཤིག་བཏང་ནི་དེ་ཚོ་ལ་ནིའུ་ཡོག་ནས་མཛད་སྒོ་འཚོགས་པ་ཡིན་ན་ཤོག་ཆག་རག་གི་ཡོད་པ་དེ་ཧ་གོ་གི་ཡོད་པ་ཏན་ཏན་མང་པོ་བྱུང་ཚར་སོང་ང་ཚོ། ཨ་ནི་དེའི་ཁ་ཐུག་ལ་ནིའུ་ཡོག་ནིའུ་ཇར་སི་གི་པདྨ་འབྱུང་གནས་ཀྱི་སྐད་ཆ་རྫབ་ཆེན་པོ་ཅིག་ག་རེ་བཤད་ཡོད་རེད་ལབ་ན། ཁོང་ཚོ་གི་ དང་པོ་ག་རེ་ངས་བཤད་སྙིང་བྲོ་སོང་ན། སྤྱི་འཐུས་པདྨ་འབྱུང་གནས་ཀྱི་གནས་ཚུལ་དེ་མ་ལྷག་གོང་ང་ཡར་སྔོན་ན་ཁོ་སྤྱི་འཐུས་ཚོགས་གཙོ་ཡིན་དུས་བཅའ་ཁྲིམས་རིན་པོ་ཆེ་དེབ་ལག་ཁར་ན་ཁོ་སྐད་ཆ་ག་འདྲ་རྫིག་པོ་ཞིག་བཤད་ཡོད། བཅའ་ཁྲིམས་རིན་པོ་ཆེ་གི་དེབ་དེ་ལག་འདི་རིགས་ཁྱེར་འོང་ན། ང་ཚོ་བཅའ་ཁྲིམས་རིན་པོ་ཆེ་གི་འདིའི་སྒང་ན་ན་རྒྱལ་བ་རིན་པོ་ཆེ་ཡིན་འགྲོ་བ་དང་བཅའ་ཁྲིམས་གི་འོག་མ་གཏོགས་སྒང་ཡོད་མ་རེད་ད་ཟེར་སྐད་ཆ་འདི་ནི་རྫིག་པོ་བཤད་ཡོད་བ། སོ་སོ་མགོ་ཐོག་ལ་བཅའ་ཁྲིམས་དེ་ལག་ལེན་བསྟར་འོང་དུས་ཨེ་ནི་ཁྱོད་བཅའ་ཁྲིམས་དེ་ལ་ཁྱོད་བཅའ་ཁྲིམས་གི་འོག་གི་བསྡད་ཡིན་པས། ངས་ཁྱོད་དྲི་བ་ཡིན་ད་པདྨ་འབྱུང་གནས་ལ། ཁྱོད་བཅའ་ཁྲིམས་འོག་གི་བསྡད་མེད་བ་ཁྱོད། མཐའ་མ་ངོ་མ་དེ་སོ་སོ་གི་བཅའ་ཁྲིམས་ནང་ལྟར་ལག་ལེན་མ་བསྟར་བ་ན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཉེས་པ་བཀོད་ཡོང་དུས། དེའི་ནད་མ་ཁྱབ་དགྲ་ཤ་ལེན་ཡག་གི་ཚད་དེ་ཁྱོད་རང་ཚོ་གི་ག་འདྲ་བཤད་འདུག་དེ་ཁྱོད་རང་ང་ཚོ་གཏམ་དཔེ་ཅིག་བ་གཏམ་དྲིས་ན་མི་བཤད་སྒུག་ན་བཤད་ཟེར། ཁྱོད་ཁ་སང་ནིའུ་ཡོག་ནིའུ་ཛི་ཡ་ཚིག་གི་སྡིངས་ཆ་དེའི་ནང་ནས་འཛམ་བུ་གླིང་གི་དྲ་རྒྱའི་སྔུན་སོ་ནས་ཁྱོད་སྐད་ཆ་ག་རེ་བཤད་སོང་། སྔོན་མ་ནས་ང་ཚོ་མཁྲེགས་པོ་བྱེད་གི་ཡིན་ཟེར། ད་ང་ཚོ་མུ་མཐུད་ལས་མཁྲེགས་པོ་བྱེད་ཡ་མི་མེད་ལ་ནི་ཁྱོད་ཚོ་གི་སྒྲིག་འཛུགས་བཅའ་ཁྲིམས་རིན་པོ་ཆེ་བརྩིས་མི་འདུག་ཁྱོད་རང་ཚོ་གི་ཏན་ཏན་སྤྱི་འཐུས་རྒྱུན་ལས་བླ་ལོག་ཁ་ཤས་ཟིག་དང་ཁ་ཐུག་ནས་ཁྱོད་ཚོ་གི་མཁྲེགས་འཛིན་གི་བསམ་པ་རང་བཟུང་བསྡད་ནས་ཁྱོད་ཚོ་སྒྲིག་འཛུགས་ཐོག་གཏོར་ཡ་གི་བསམ་བློ་བཏང་བསྡད་འདུག་མ་གཏོགས་ཁྱོད་ཚོ་གི་ཐབས་ལམ་ཚེ་བཅའ་ཁྲིམས་རིན་པོ་ཆེ་གི་འོག་ནས་བསྡད་དེ་ཁྱོད་ཚོ་གི་རྩ་བ་ཉིད་ནས་ལག་ལེན་བསྟར་མི་འདུག་དེ་ཁྱོད་རང་ཁ་ནང་ནས་ཐོན་རྒྱུ་རེད་མིན་ང་ཚོ་ཁྱོད་ཚོ་ལ་བཙན་འཛུལ་རྒྱུ་མ་རེད་བ། ཁྱོད་རང་ཁ་སང་ག་ནང་ནས་ཐོན་སོང་། ང་ཚོ་ཁ་སང་སྔ་ཆ་ག་རེ་བཤད་ཡིན། ང་ཚོ་མཁྲེགས་པོ་བྱེད་ཟེར། ཁ་སང་སྔོན་མ་ང་ཚོ་མཁྲེགས་པོ་བྱེད་གི་ཡིན་ལབ་ཡིན་པ། ད་མུ་མཐུད་ནས་མཁྲེགས་པོ་བྱེད་ཟེར་ལ་དེ་ང་ཚོ་བཤད་རྒྱུ་མ་རེད། ཁྱོད་རང་ཁ་ནང་ནས་ཐོན་སོང་ཁ་སང་། ནིའུ་ཡོག་ནིའུ་ཇར་སིའི་མཛད་སྒོ་དང་། དེ་ལྷ་ཆོས་སྐྱོང་སྲུང་མ་གི་ཁྱོད་ཁ་ནང་ནས་སྐྱུག་བཅུག་རེད་ད་གོ་སོང་། ཁྱོད་བཤད་འདོད་ཡོད་མ་རེད་ཁྱོད། ཁས་ལེན་འདོད་ཡོད་མ་རེད་ཁྱོད། ཡིན་ན་ད་ལྷ་ཆོས་སྐྱོང་སྲུང་མ་གི་ཁྱོད་ཁ་ནང་ནས་སྐྱུག་ག་བཅུག་རེད་གོ་སོང་། ཁྱོད་ངོ་གདོང་ལྷང་ང་ཧད་གོ་སོང་། ད་ལྟ་རྫིག་པོ་འདྲ་ཞིག་བྱ་ག་ཅིག་ད་ཁྱོད། གཞུག་པོ་ལྷ་ས་ཡོད་མ་སྤྱིར་བཏང་ཁྱོད་འདྲ་བོ་ཡིན་ན། གུས་བརྩི་ཡོད་གུས་ཞབས་ཡོད། ཁྱོད་འདི་འདྲའི་ཅིག་ཆགས་ཀྱི་རེད་ད། ཁྱོད་ཉིན་འདི་འདྲའི་འདྲ་ཅིག་འགྲོ་གི་རེད་ད་བསམ་པའི་ཡིད་ལ་ཤར་མྱོང་མེད་ར། གཉིད་ལམ་ནང་རྨིས་མྱོང་མེད། སེམས་པ་ད་ཕར་བཞག་ད། ཡིན་ན་ཁྱོད་དེ་ཆགས་སོང་། ཨ་ན་ཁ་སང་ཁྱོད་ཡང་ཁ་སང་ཁ་ན་ཌ་གི་དེའི་ཐད་གཏོང་སྐར་མ་10་དེ་ནང་ནས་ཁྱོད་སྐད་ཆ་ག་རེ་རྫིག་བཙན་བཞག་གི་འདུག་ཁྱོད་ད་སློབ་དཔོན་ཟམ་གདོང་རིན་པོ་ཆེ་ལ་ཚིག་གཟེར་རྒྱག་སྐད་ཡིན་གྱི་རེད། Dirty politics ཟེར་གི་འདུག Dirty politics ཨ་སི་ལི་དེ་ཁྱོད་བྱས་སོང་། དངོས་གནས་དྲང་ནས་dirty politics ཁྱོད་བྱས་སོང་ང་། ཁྱོད་ཚོ་ང་ཚོ་ལྐུགས་པ་རེད་མ་བསམ་ལོ། ད་འདི་གི་དུས་རབས་21་པ་དྲ་རྒྱའི་དུས་རབས་དེ། ནང་གི་གཡག་ཅིག་བཏང་ན་ཕྱི་ལོགས་ཀ་ཧ་གོ་ཡག་གི་དུས་ཚོད་རེད་གོ་སོང་ཨ། ཨོ་ཡ། ད་གཅིག་བྱས་ན་གཡག་ཟེར་ན་ཁྱོད་ཧ་གོ་གི་མེད་ན་ཐང་། ནང་ལོགས་ནས་དུག་རི་གཅིག་བཏང་ན་ཕྱི་ལོགས་ཀ་ཧ་གོ་ཡག་གི་དུས་ཚོད་དེ་རེད། ད་ལྟ་དུས་རབས་21་ལ་འོ་དེ་འདྲ་རེད། ཆུང་ས་དམའ་ས་ཐ་དམའ་ས་ཟིག་ནས་ཤར་ན་ཟིན་ནི་ད། འདི་འདྲའི་གི་དུས་ཚོད་ཟིག་ན་ཁྱོད་ཚོ་གི་མི་མང་མགོ་གཡོག་ཐུབ་མ་རེད་ད། ཁྱོད་བསམ་ངན་འཆང་བསྡད་རེ་ཁྱེར་འོང་ན་ཆེས་མཐོའི་ཁྲིམས་ཞིབ་ཁང་དུ་མ་ར་འཕོ་འགྱུར་བཏང་དེའི་རྐུབ་བཀྱག་སྒང་ང་ཁྱོད་རང་ཉིད་ཡར་བསྡད་ཡག་གི་ཁྱོད་ཚོ་འཆར་གཞི་འཐེན་ཡིན་པ། དེ་ལམ་ལྷོང་མ་བྱུང་མེད་པ། ཁྱོད་ཚོ་སྤྱི་འཐུས་རྒྱུན་ལས་ཀྱི་ནང་ལ་ད་ལྟ་དེ་གི་ཡིག་ཆ་ཨང་39་གི་གྲོས་ཆོད་ཀུན་སློང་ཁོ་རེ་ཁྱོད་ཚོ་བསམ་པ་ནག་པོ་ཚ་ད་བཞག་ཡོང་ཡིན་པ། གྲོས་ཆོད་ཁུར་ཡིན་འགྲོ་དེ་གི་ཁྱོད་ཚོ་གྲོས་ཆོད་ཁུར་ཡག་གི་རིགས་དེ་བཀའ་བརྒྱུད་སྤྱི་འཐུས་བསྟན་པ་ཡར་འཕེལ་ར་ཁེལ་ཡོད་པ། ཁྱོད་ཚོ་དེ་བསྟན་པ་ཡར་འཕེལ་གི་ཁུར་ན་ལམ་ལྷོང་འགྲོ་གི་མ་རེད་ཟེར་ནས་ཡེ་ཤེས་ཕུན་ཚོགས་གི་ཁུར་བཅུག་ཡིན་པ། ཁྱོད་ཚོ་མགོ་ནས་བསྟན་པ་འཆར་གཞི་འཐེན་ནས་ཁྱེར་འོང་ན་ཁྱོད་ཚོ་བསྟན་པ་བཤིག་ཡག་གི་འཆར་གཞི་འཐེན་ཡོད་པ། ཡིན་ན་མཐར་ཐུག་ཁྱོད་ཚོ་ལམ་ལྷོང་རྒྱུག་མ་སོང་བ། ལམ་འགྲོ་ག་བཅུག་མ་སོང་བ་ཁྱོད་ཚོ། དེ་སི་རི་ལྷ་ཆོས་སྐྱོང་སྲུང་མ་གི་བཀའ་ཆད་སྤྲད་རེད་ཁྱོད་རང་ཚོ། མ་འོངས་པ་ལ་དེ་ཚོ་སྣབས་ཟེར་ཁྱོད་ཚོ་དེ་ལས་ལྷག་གི་བཀའ་ཆད་ཡོང་གི་རེད་ཧ་གོ་སོང་། Dirty politics སོ་སོ་ཟེར་ན་རྩམ་པ་རང་གི་ཟེར་རྩམ་ཁུག་མི་ལ་མ་བསྐོན་ལ། ཁྱོད་ཀྱི་ཡིག་ཆ་ཁ་སང་ཁྱོད་ནིའུ་ཡོག་ནས་ཡིག་ཆ་ཨང་39་གི་སྒང་ལ་ངས་ཏན་ཏན་ནོར་མེད་ན་ཁྱོད་དགོངས་པ་ག་རེ་བཞེས་འོ། ཁྱོད་རྐུབ་ལ་སུའི་ཚེར་མ་ཞུགས་སོང་། སག་གཅིག་གི་ཚེར་མ་ཞུགས་ནི་མེད་བ། སུའི་གྲི་དེ་མ་ཕུད་སོང་ཕུད་མེད་བ། འདི་ཡེ་ཤེས་ཕུན་ཚོགས། ཁྱོད་དེ་འདྲའི་གི་ཁྱོད་ཚོ་ལ་འཇོན་ཐང་ཡོད་ན་ཨ་ནི་ཡིག་ཆ་ཨང་39་ག་རེ་བྱས་ནས་ལག་ལེན་བྱེད་ཐུབ་ཡོད་མ་རེད། ཁྱོད་ཚོ་ཆེས་མཐོའི་ཁྲིམས་ཞིབ་པ་ག་རེ་བྱས་ནས་བསྐོ་ཐུབ་ཡོད་མ་རེད། ཁྱོད་ཚོ་གི་དེ་འདྲའི་གི་ཁྲིམས་མཐུན་ཡིག་ཆ་དེ་དེ་འདྲའི་ཅིག་ཡིན་ན་ཁྱོད་ཚོ་ག་རེ་བྱས་ནས་བསྐོ་ཐུབ་ཡོད་མ་རེད། ད་ལྟ་དེའི་མདང་དགོང་དེའི་ནང་ལོགས་ལ་པད་མ་འབྱུང་གནས་ཀྱི་བར་ལམ་ཟིག་ནས་ང་ཚོ་ཆོལ་ཁ་གི་ནང་ལོགས་ལ་འཐེན་གྱི་ཆོལ་ཁ་གི་འཐེན་འཁྱེར་རྩ་བ་ཉིད་ནས་ཡོད་མ་རེད། ང་འདྲ་བས་ན་དེ་རིང་བསྡད་པའི་དེ་ངས་ཆོལ་ཁ་ཟིག་གི་བསམ་པ་ཚ་ཐབས་ཟིག་ནས་དཀོན་མཆོག་ཚ་ཟིག་བཤད་ཐུབ་གི། ངས་ཆོལ་ཁ་ཟིག་དང་ངས་ཆོས་ལུགས་ཟིག་གི་ཐོག་ལ་ངས་བཤད་གི་མེད་ད། ངས་ག་རེ་སྐད་རྒྱག་འོ་རེད། ཆོལ་ཁ་མ་རེད་ད། ཁྱོད་ཚོགས་གཙོ་དང་ཚོགས་གཞོན་གཉིས་ཀྱི་སྣེ་ཁྲིད་དེ་ང་ཚོ་གི་སྤྱི་ཚོགས་ནང་ལ་རྙིང་མ་རྙིང་བཞག་སྟེ་རྙིང་བཞག་རྒྱུན་ཐག་མ་ཆད་ག་འཇུག་ནས་དེ་ཁྱོད་དང་ཁྱོད་ལྟ་བུའི་མྱི་ཁ་མ་བཀྲ་མ་ཤིས་པ་དེ་ཚོ་རེད་ད་ལབ་གི་ཡོད་ད། ཁྱོད་དེ་འདྲའི་གི་ཅིག་སྤོབས་པ་ཅིག་ནོར་སྔོན་མ་ནོར་མེད་ད་ལྟ་ནོར་མེད་དེ་འདྲའི་ཁྱོད་ནོར་མེད་བསམ་ན་ཁྱོད་ག་རེ་བྱས་ནས་འགྲོ་རེད། ག་རེ་བྱས་ནས་ཁྱོད་ད་ལྟ་བར་དུ་མྱིག་གི་རིག་ས་མཐོང་ས་ལ་མེད་རེད། ད་དུང་ཁྱོད་ནིའུ་ཡོག་ལ་འགྲོ་སྐད་ཆ་དེ་འདྲ་ཅིག་བཤད་དགོས་རྒྱུ་མཚན་དེ་ཁྱོད་འདིའི་ཆེད་དུ་རེད། གོ་སོང་ཨ། ཁྱོད་གཡག་ཡོང་གི་འཁོར་དེ་ཚོ་ལ་ཁྱོད་སྐད་ཆ་དེ་འདྲ་ཞིག་བཤད་ན་ཁྱོད་ཤོག་ཤན་ཐུག་ལེ་ཟིག་འགྲོ་ལོ་ཐུག་ལེ་ཟིག་རྒྱག་གི་རེད་བསམ་ཁྱོད་སྐད་ཆ་དེ་བཤད་ཡོད་རེད། གོ་སོང་། དེ་མི་ཤེས་ཡ་ཡོད་མ་རེད་ད་ལྟ། ད་ཁྱེད་གཉིས་ཁར་སང་ཁ་ན་ཌ་ལ་ཤོག་ཆ་ལེན་འགྲོ་རག་མ་སོང་ཨ། ཤོག་ཆ་རག་མ་སོང་དེ། ཨ་རི་ནས་ཁ་ན་ཌ་ལ་ཐོངས་མཆན་བི་ཟ་མི་རག་ཟེར་ཡ་དེ་ཡོང་མ་སྲིད་པ་རེད་ད། དེ་ཚོ་ཡང་ལྷ་ཆོས་སྐྱོང་སྲུང་མ་གི་རེད་ད། སོ་སོ་གི་dirty politics ཟེར་ནས་ད་ལྟ་མྱི་ལ་dirty politics ཟེར། ང་ཚོ་སྤྱི་ཚོགས་ནང་ལོགས་ལ་གཏོར་བཤིག་བཏང་མི་ངོ་མ་དེ་སྟེགས་པོ་ཁྱོད་ཆགས་ཡོད་རེད་ད། ཁྱོད་དང་གཅིག་ཁྱོད་གི་མགོ་ཁྲིད་ནས་དེ་དུས་གི་བཀའ་ཤག་དང་དེ་དུས་གི་སྤྱི་འཐུས་རྒྱུན་ལས་རྣམ་པ་དེ་ཆགས་ཡོད་རེད། ཁྱེད་ཚོས་འཁྲབ་ནོ་ང་ཚོ་གོ་གི་མ་རེད་བསམ་སོང་། 1980 གྲངས་འདྲ་བོ་དང་55 གྲངས་འདྲ་བོ་མ་རེད་ད། དུས་རབས་21རེད། མྱི་རེ་རེ་གསར་འགོད་པ་རེད། མྱི་རེ་རེ་ནང་ཁ་པར་སྤྲད་པ་རེད། གོ་སོང་ཨ། ད་ལྟ་ངས་འདིའི་ནང་ལ་མྱི་འདུག་ཨ། འཛམ་བུ་གླིང་ཤར་ལྷོ་ནུབ་བྱང་ཚང་མ་ན་ཉི་མ་ཤར་ས་ཉི་མ་ནུབ་ས་ཚང་མ་ལ་ལྟ་ད། འོ་དེ་དང་གཅིག་པ་རེད། སོ་སོ་ཞེ་པོ་སྤྱང་པོ་ཡིན་དྲན་གི་འདུག་ཨ། ད་ཨ་རི་ལ་ད་རིང་འགྲོ་རེད། ཨ་རི་ལ་ཤོག་ཆག་གྲ་མ་རག་ཡོད་ཀྱི་རེད། ཤོག་ཆག་ཨ་རག་བསམ་ནས་དེའི་ཆེད་དུ་འགྲོ་རེད། ཤོག་ཆག་གྲ་མ་རག་ཡོད། ཡིན་ན་བོད་མི་རིགས་དང་སྤྱི་ཚོགས་ལ་ག་ག་ཟིག་གི་ཕན་ཐོགས་ཡོད་མེད་དེ་ཐེ་ཚོམ་རེད་བ། བོད་མི་རིགས་དང་སྤྱི་བ་བསམ་ནི་ཟིག་ན་ད་དེ་འགྲོ་གི་ཡ་མ་རེད། ཡིན་ན་ད་ལྟ་ང་ཚོ་ཁྱོད་དངོས་གནས་དྲང་གནས་ཀྱི་རྒྱལ་ཞེན་ལྷག་བསམ་རྣམ་དག་བོད་མི་རིགས་དང་ཤ་ཚ་དང་རྒྱལ་ཁབ་དེ་ལ་ཤ་ཞེན་ཟིག་དགོས་ན་ང་ཚོ་གི་གྲོས་ཚོགས་ཀྱི་རྙོག་དྲ་དེ་འདྲའི་དུས་ཚིགས་ཆགས་དགོས་ཡ་ཡོད་མ་རེད། ལོ་དེ་ག་ཟིག་གི་རིང་མ་ཆགས་ན་དེ་ཁྱེད་གཉིས་རང་ཆགས་རེད། གོ་སོང་ང་། ཨོ་དེ་མི་ཟིན་དེ་གི་རྣམ་པ་ལྷན་རྒྱས་ཚང་མ་ད་དེ་ནི། ད་དེ་མི་ཟིག་བཤད་ད་ཚར་བ་བྱེད་ར། ད་མང་པོ་བཤད་བསྡད་ན་ཡང་ཉེས་པ་ཚ་འགྲོ་གི་ཡ། ལྟ་ན་ལྟ་ཚོད་མི་འདུག་ཉེས་པ་ཚོར་བཀག་འགྲོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ད་ལྟ་ངའི་མདུན་ཐོག་ལ་གཟིགས་མཁན་ཚང་མ་ལ་ཨ་ནི་འབོད་སྐུལ་བྱེད་ཡ་ཅིག་ལ་ད་ལྟ་ང་ཚོ་གི་གསར་གཏོད་འདི་རག་གཟིགས་ཡོད་རེད། ཨ་ནི་ད་ང་ཚོ་ཚོགས་པ་གི་ངོས་ནས་ངས་འབོད་སྐུལ་བྱེད་གི་མེད། ད་ང་རང་ཉིད་ཀྱི་སྒེར་གྱི་ངོས་ནས་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་འབོད་སྐུལ་ཞིག་བྱས་ཡིན། ཨ་ནི་ས་ཡིག་བསྡུ་རུབ་དེའི་སྒང་ལ་ས་ཡིག་ཟིག་རྒྱག་ཡ་ད་ཨ་ནི་སོ་སོ་གི་དཔྱ་ཁྲལ་ལག་དེབ་ཡོད་ན་དེ་ཚོ་གི་དཔྱ་ཁྲལ་ལག་དེབ་ཡོད་ནི་ཡིན་ན་མ་གཏོགས་མེད་ནི་ཡིན་ན་དེ་ནང་ས་ཡིག་རྒྱག་ཡོད་མ་རེད། ཨ་ནི་ས་ཡིག་རྒྱག་རོགས་གནང་། མཉམ་ཞུགས་བྱེད་རོགས་གནང་ཟེར་ཡ་ཡིན། ཨ་ནི་རྣམ་པ་ཚང་མ་ལ་བཀའ་དྲིན་ཆེ། ཆུ་ཚོད་གཅིག་དང་མི་ལྔ་འདྲ་གཅིག་ལ་ཡོང་བའི་སྐད་ཆ་གཅིག་ཉན། སྐད་ཆ་གཅིག་བལྟ་ནོ་དེ་ལ་ཐུགས་རྗེ་ཆེ་ཟེར་ཡ་ཡིན། ག་རེ་ཟེར་ན་ང་འདྲ་བོ་ཡིན་ན་ཨ་ནི་ཁྱེད་ཚོ་གི་ཉན་རྒྱུ་འདང་ནས་གི་སྐད་ཆ་དང་རིན་ཐང་ཡོད་ནི་སྐད་ཆ་བཤད་མཁན་ཟེར་མིན། སོ་སོ་གི་སེམས་གི་ཚོར་བ་གཅིག་པོ་ད་ནང་ལ་བཤད་ས་མེད། ཨ་ནི་སོ་སོ་ཁྲ་ལ་མ་བུ་དེ་གཅིག་བཤད་ནོ་དེ་ཡིན། དེ་གི་ཚང་མ་ཁ་དྲོ་བཀྲ་ཤིས་ཟེར་ཡིན། ཨ་ནི་ཚང་མ་བྱ་བ་ལམ་འགྲོ། ཨ་ནི་བདེ་མོ། དེ་གི་ད་འཇོག་གི་ཡིན་ཟེར་ཡིན། ཚང་མ་བདེ་མོ། ཡང་རྗེས་མ་ཚོ་ཚོ་ཡང་བཤད་དགོས་ཐུག་ན་ཡང་བཤད་ཡིན་ཟེར་ཡིན། དེ་གི་ཚང་མ་ཁ་དྲོ་བཀྲ་ཤིས་ཟེར་ཡིན། ཨ་ལེ་དེའི་ནང་ད་ལྟ་ང་འདི་ཞིག་ན་མྱི་ཟིག་གི་འདི་ཟིག་ཡོང་ས་དེ་མྱི་དེ་ད་ལྟ་ཡོད་ན་ཨ་ནི་ང་སར་འབྲེལ་བ་ཟིག་བྱེད་ད། ཁྱོད་བཤད་ཡོད་ན། ད་རེས་ངས་ཁྱོད་མཐོང་སོང་ད་ལན་ཡང་རག་མ་སོང་། ལན་མེད། ངས་ག་རེ་ཟེར་ན་སྐད་ཆ་དེ་དེབ་ལང་རེད་ནི་ང་ཡང་བཤད་བསམ་ནས་སྐད་ཆ་དེ་བཤད་ཚར་གི་མི་འདུག་ཡང་ཅིག་ཁོ་ཧ་གོ་གོ་ལོང་མ་སོང་བསམ་རྒྱུ་རེད། དེ་ཡོད་ན་ང་སར་ཁྱེར་གི་གཟིགས་མཐོང་ཟིག་རྒྱབ་ཤོག་ན་ངས་ཁྱོད་ལན། དེ་མེད་ན་ང་ད་མཚམས་འཇོག་གི་ཡིན་ཟེར་དེ་ཡིན། ད་ཕལ་ཆེར་མེད་ཡིན་ས་རེད། འོ་ད་མེད་ཡིན་ན་ད་ང་འཇོག་གི་ཡིན། དེ་ཚང་མ་བཀའ་དྲིན་ཆེ།